གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ཨ་རིའི་རྒྱང་སྲིང་ཁང་VOAཡིས་བཀྲ་ཤིས་བདེ་ལེགས་ཞུས་ནས། རེས་གཟའ་པ་སངས་དེ་ཉིན་བོད་ཀྱི་དགོང་དྲོའི་ཕྱག་ཚོད་10པ་དང་རྒྱ་གར་ལ་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལས་རིམ་གྱི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ། ད་ལྟ་ཀོ་རི་ཡའི་ལྷོ་བྱང་གཉིས་ཀྱི་འགོ་ཁྲིད་ཀྱི་ངོ་འཕྲད་ལྷན་ཚོགས་ལོ་རྒྱུས་རང་བཞིན་ཞིག་བྱུང་བཞིན་པ་དང་། ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མ་ཁི་རོན་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་དང་གང་ཉིད་ཀྱི་མི་མང་ལ་ཕྱག་རོགས་ཞུ་དོན་གྱི་ཐད་ཧྥ་རན་སི་མཐུན་རྐྱེན་སྦྱར་ཐུབ་པ་ཞིག་ཡོད་ན་ཕྱག་རོགས་དང་མཇལ་འཕྲད་ཞུ་འདོད་ཡོད་པ་གསུངས་པ་དང་། ཨ་མི་རི་ཀའི་གྲོས་ཚོགས་གོང་མས་བོད་ཀྱི་མ་འོངས་ཀྱི་རྩ་དོན་གལ་འགངས་ཆེ་ཤོས་ཤིག་དང་། བོད་དོན་གཞན་རིམ་པའི་ཐད་གྲོས་ཆོད་གསར་པ་ཞིག་གྲོས་ཚོགས་ཀྱི་སྤྱི་མོས་ངང་ལ་གཏན་འབེབས་གནང་པའི་ནང་དོན་སོགས་གཟའ་འཁོར་འདིའི་གསར་འགྱུར་གལ་འགངས་ཆེན་པོ་ཞིག་སྙན་སེང་ཞུ་གི་ཡོད་པས། ཨ་རིའི་རླུང་འཕྲིན་ཁང་མུ་མཐུད་གསན་རོགས་གནང་། ཐོག་མར་ད་ལྟ་རྒྱ་ནག་གི་ཤར་ཕྱོགས་ན་ཀོ་རི་ཡའི་ཕྱེད་གླིང་དུ་ལོ་རྒྱུས་ཀྱི་འགྱུར་ལྡོག་ཞིག་བྱུང་བཞིན་པ་དང་། དམར་ཤོག་བྱང་ཀོ་རི་ཡ་དང་མང་གཙོ་ཅན་ལྷོ་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱིས་ཕན་ཚུན་ངོ་འཕྲད་བྱུང་བཞིན་པ་གཟིགས་རོགས་གནང་། རྒྱ་ནག་གི་ཤར་ཕྱོགས་ན་ཀོ་རི་ཡའི་ཕྱེད་གླིང་དུ་དེ་རིང་པ་སངས་ཀྱི་ཉིན་འདིར་ལོ་རྒྱུས་ཀྱི་གནས་ཚུལ་བྱུང་དང་འབྱུང་བཞིན་པ་རེད། ད་རང་2018ཀྱི་ཕྱི་ཟླ་4པའི་ཕྱི་ཚེས་27གྱི་སྔ་ཐོག་བྱང་ཀོ་རི་ཡའི་དམར་ཤོག་འགོ་ཁྲིད་ཀིམ་ཇོང་ཨུན་གྱིས་བྱང་ཀོ་རི་ཡའི་ས་མཚམས་བརྒལ་ནས་ལྷོ་ཀོ་རི་ཡའི་ས་ཐོག་ལ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་གྲོས་མོལ་བསྐྱངས་པར་གོམ་པ་སྤོ་བ་ནི། རྒྱ་ནག་གི་ནུབ་ཕྱོགས་ན་སྔར་བོད་ས་བཙན་འཛུལ་བྱུང་བའི་དུས་ལ་རྒྱ་ནག་གི་ཤར་ཕྱོགས་ན་53གྱི་ལོར་ཀོ་རི་ཡ་ཕྱོགས་གཉིས་ཀྱི་དམག་མཚམས་ཅིག་བཅད་པའི་དུས་དེ་ནས། བྱང་ཀོ་རི་ཡའི་འགོ་ཁྲིད་ཅིག་གིས་ལྷོ་ཀོ་རི་ཡའི་ས་ཐོག་གོམ་པ་སྤོས་པ་ལོ་རྒྱུས་ཐོག་གི་དང་པོ་རེད། མི་རིགས་དེ་རྒྱལ་ཁབ་གཉིས་སུ་གྱེས་ནས་མི་ལོ་73ཙམ་དང་དམག་མཚམས་ཅིག་བཅད་དེ་མི་ལོ་60ལྷག་སོང་པའི་སྐབས་རེད། ཕྱོགས་གཉིས་པོའི་འགོ་ཁྲིད་ཀྱི་ངོ་འཕྲད་དེ་ས་མཚམས་ཀྱི་གྲོང་སྡེ་པན་མུན་ཇོམ་དུ་བྱས་ཏེ། འགོ་ཁྲིད་གཉིས་ཀྱིས་ཕྱག་བཏང་ནས་ཕྱོགས་གཉིས་ཀྱི་ས་མཚམས་ཕར་བརྒལ་ཚུར་བརྒལ་གནང་པ་དང་། ཕྱོགས་སོ་སོའི་མཚོན་དོན་ཅན་གྱི་རི་བོ་རེ་རེ་ནས་ས་ལེན་ཏེ་འགོ་ཁྲིད་གཉིས་པོས་ཐང་ཤིང་ཅིག་བཏབ་པ་སོགས། ཞི་བདེ་དང་བདེ་སྐྱིད་ཕུན་སུམ་ཚོགས་པའི་མཚོན་དོན་གྱི་རྟེན་འབྲེལ་རིམ་པ་བྱས་པ་དང་། གྲོས་མོལ་ལྷན་ཚོགས་འགོ་བཙུགས་པའི་སྐབས་སུ་ཀིམ་ཇོང་ཨུན་གྱིས་ཚོགས་ཁང་གི་མགྲོན་པོའི་མིང་རྟགས་བཀོད་སའི་དེབ་ཀྱི་ནང་དུ་ལོ་རྒྱུས་གསར་པ་ཅིག་ད་ཆ་འགོ་ཚུགས་ཞེས། ཚོགས་འདུའི་རྗེས་སུ་ཕྱོགས་གཉིས་ཀྱིས་ཟུང་འབྲེལ་གྱི་བསྒྲགས་གཏམ་སྤེལ་བའི་ནང་དུ། ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་མཚོན་ཆ་གཏན་ནས་མེད་པ་བཟོ་རྒྱུ་ནི། ཕྱོགས་གཉིས་ཀྱི་ཐུན་མོང་གི་བསྒྲུབ་བྱ་དམིགས་ཡུལ་ཡིན་པ་གཙང་ཐག་བཅད་པའི་སྐོར་དང་། མི་མང་གི་ནང་མི་ཟླ་སྒྲིལ་ལས་དོན་སླར་ཡང་འགོ་འཛུགས་རྒྱུ་དང་། 53གྱི་ལོར་ཕྱོགས་གཉིས་ཀྱིས་དམག་འཐབ་ཀྱི་དམག་མཚམས་ཅིག་བཞག་ཡོད་པ་དེ་དམག་ཐག་བཅད་ནས་ཉེར་མཁོའི་ཞི་བདེའི་ཆིངས་ཡིག་བཞག་རྒྱུའི་ལས་དོན་སྤེལ་རྒྱུ་སོགས་བརྗོད་འདུག། དམག་ཐག་བཅད་པའི་མཚོན་དོན་ལ་ཉེར་མཁོའི་ཞི་བདེའི་ཆིངས་ཡིག་བཞག་དོན་དེ། སྔར་གནས་སྐབས་ཀྱི་རིང་ལ་དམག་མཚམས་བཞག་པའི་སྐབས་ཀྱི་གྲོས་མཐུན་ལ་མཚན་རྟགས་འགོད་མཁན་གྱི་གྲས་ལ་ཡོད་པ་ཨ་རི་དང་རྒྱ་ནག་གཉིས་ཀྱི་དགོངས་འདུན་འཁྲོལ་ཆ་དགོས་ཀྱི་ཡོད་པ་རེད། བྱང་ཀོ་རི་ཡའི་དམར་ཤོག་འགོ་ཁྲིད་ཀིམ་ཇོང་ཨུན་གྱིས་འདི་ལོ་ཞི་བའི་ཕྱི་འབྲེལ་སྲིད་ཇུས་ལ་འདི་ལྟར་བསྒྱུར་བ་ནི། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱི་ཕྱི་འབྲེལ་སྲིད་ཇུས་ཐོག་ནས་བྱང་ཀོ་རི་ཡ་ལ་འབྲེལ་ལམ་སྤེལ་བ་དེ་དང་། ཨ་རིའི་སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གྲྭར་ཉེས་ཆད་ལྕི་པོ་བཀལ་བ་བཅས་གཉིས་ཀ་ཡི་ཤུགས་རྐྱེན་ལ་འགྲེལ་བརྗོད་ཞིག་བྱུང་གི་འདུག། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ངོ་འཕྲད་འདིའི་ཐུན་མོང་བསྒྲགས་གཏམ་གྱི་ནང་དོན་དེ། རིང་མིན་ཨ་རིའི་སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ལ་ཐུག་གནང་པའི་སྐབས་ཀྱི་རྨང་གཞི་སྒྲིག་རྒྱུ་ཞིག་ཀྱང་རེད་འདུག། དེ་རིང་བཞུགས་སྒར་རྡ་རམ་ས་ལར་མཇལ་ཁ་ཞུ་མཁན་ཕྱི་ནང་གི་མི་མང་རྒྱ་ཆེའི་ཁྲོད་དུ་རྒྱལ་ཁབ་ཨེ་སི་ཊོ་ནི་ཡ་དང་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མིའི་མི་སྣས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་བ་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་སྙན་སྒྲོན་གནང་གི་ཡོད། ཕྱི་རྒྱལ་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་༸གོང་ས་མཆོག་གི་མཇལ་ཁ་ཞུས་གནང་སོང་། དེང་སྐབས་ཨེ་སི་ཊོ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་ཡོ་ཀོ་ཨེ་ལན་ཌ་མཆོག་གིས་དབུས་པའི་སྐུ་ཚབ་ཚོགས་ཁག་ཞིག་དང་། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་ཌན་པི་མཆོག་སོགས་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་དུ་ཆེད་ཕེབས་ཀྱིས། བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་དུ་གཟིགས་སྐོར་དང་འབྲེལ་ཡོད་དབུ་ཁྲིད་བཅས་པའི་ལྷན་དུ་མཇལ་འཕྲད་གནང་བཞིན་ཡོད་སྟབས། ད་རང་ཁོང་རྣམ་པ་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་ཁ་ཞུས་གནང་སོང་བས། མཇལ་ཁ་གྲུབ་རྗེས་ཁོང་རྣམ་པར་བཅར་འདྲི་ཞུས་སྐབས་ལྕམ་ཨེ་ལན་ཌ་མཆོག་གིས། I don't have to say I am pro-Tibet, I am pro-justice. ད་ལན་མཇལ་ཁ་དེའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམས་བོད་དོན་རྒྱབ་སྐྱོར་བ་ལས་དྲང་བདེན་གྱི་རྒྱབ་སྐྱོར་བ་ཡིན་སྐོར་གསུངས་པ་ཞིག་འགྲེལ་བརྗོད་གནང་སོང་བས། ཨེས་ཏོ་ནི་ཡ་ལྟ་བུར་ཆ་མཚོན་ན། འཚེ་བ་མེད་པའི་ཐོག་ནས་རང་དབང་འཐབ་རྩོད་གནང་སྐབས་སྐད་ཡིག་དང་རིག་གཞུང་གོམས་སྲོལ་བཅས་པ་རྒྱུན་འཛིན་སླད་སོ་སོའི་མི་རིགས་ཚོར་ཤེས་ཡོན་ཚད་མཐོ་སྤྲད་པའི་རྐྱེན་གྱིས་འཐབ་རྩོད་ཀྱི་གྲུབ་འབྲས་ཐོན་པ་ཞིག་ཏུ་འགྲེལ་བརྗོད་དང་སྦྲགས། བོད་པའི་གནད་དོན་ཐད་དུ་ཡང་དེ་འདྲའི་གྲུབ་འབྲས་ཡོང་ངེས་རེད་ཅེས་གསུངས་སོང་ལ། ཁོང་དེ་རིང་བཞུགས་སྒར་ནས་ཕྱིར་ལོག་གནང་རྗེས། ཨེས་ཏོ་ནི་ཡ་ཁུལ་གྱི་མང་ཚོགས་ཚོར་བོད་ནང་གི་གནས་སྟངས་དང་བཙན་བྱོལ་བོད་མིའི་གནས་སྟངས་བཅས་པའི་ཐད་གོ་རྟོགས་གོང་འཕེལ་གཏང་རྒྱུ་དང་། དམིགས་བསལ་ཁོར་ཡུག་གི་གནད་དོན་དེ་བཞིན་ཚང་མར་འབྲེལ་བ་ཡོད་པ་ཞིག་ཡིན་སྟབས། འདིའི་ཐད་དམིགས་བསལ་ངོ་སྤྲོད་ཞུ་གི་ཡིན་ཞེས་ཀྱང་གསུངས་སོང་། གཞན་ཡང་སྐུ་ཞབས་ཏན་པི་མཆོག་ནས། After meeting His Holiness, I had a very positive spirit. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་དུས་མཇལ་འཕྲད་ཞུ་རྒྱུ་བྱུང་ན་ཡང་བཟང་པོའི་ཤུགས་རྐྱེན་ཞིག་ཐོབ་རྒྱུ་ཡོད་པ་དེ་ང་ཚོ་ཆབ་སྲིད་པ་ཚོར་ཡང་འདུག་ཅེས་ཞལ་ཤོབ་དང་སྦྲགས་ནས་གསུངས་སོང་ལ། དེ་རིང་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོའི་ལྷན་དུ་མཇལ་འཕྲད་ཞུས་ནས་རྒྱ་ནག་གཞུང་ལ་ད་དུང་ཡང་བོད་དོན་ལ་རྒྱབ་སྐྱོར་ཞུ་མཁན་ཕྱི་རྒྱལ་མང་པོ་ཡོད་པ་དེ་གསལ་སྟོན་བྱ་ཆེད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོས་ནས་ཀྱང་འདི་ཧ་ཅང་གལ་ཆེན་པོར་ངོས་འཛིན་གནང་བཞིན་འདུག་ལ། ང་རང་གིས་བོད་མི་འབུམ་གཅིག་ལྷག་འཛམ་གླིང་གི་ས་ཕྱོགས་གང་སར་སོ་སོའི་རིག་གཞུང་གཅེས་འཛིན་བྱ་བཞིན་ཡོད་པ་འདི་ཤེས་སྐབས་ཧ་ཅང་དགའ་ཚོར་བྱུང་ལ། ད་ལྟའི་ཆར་བོད་མིའི་ཆབ་སྲིད་ཀྱི་སྒྲོམ་གཞི་དེ་ཡང་མང་གཙོའི་ལམ་དུ་གྱུར་ཟིན་ཡོད་སྟབས། བོད་ཀྱི་གནད་དོན་དེ་ཡུན་ནས་ཡུན་དུ་གནས་ངེས་རེད་ཅེས་གསུངས་སོང་། I was very pleased to hear from him that Tibetan culture and people are very strong. དེ་རིང་ཕྱི་རྒྱལ་གྲོས་ཚོགས་འཐུས་མི་རྣམ་པའི་ལྷན་དུ་མཇལ་འཕྲད་མ་གནང་གོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་དང་ཕྱི་རྒྱལ་བ་ཁག་ཅིག་ལ་མང་མཇལ་ཞིག་གནང་སྐབས། འཇར་མ་ནིར་གནས་བཞུགས་བོད་མི་རྣམ་སྲས་ལགས་ཞུ་བ་ཞིག་གིས། མགོན་པོ་གང་ཉིད་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་ཡུལ་སྟག་རྩེའི་ས་དང་ཆུ་སོགས་ཕུལ་འདུག་པས། དེའི་སྐོར་ཁོང་ལ་བཀའ་འདྲི་ཞུས་སྐབས། སྐུ་མདུན་གྱི་ད་འཁྲུངས་ས་རང་གི་ཨ་ནི་ས་ཡོད་རེད་བ། ས་དང་ཨ་ནི་ད་ངོ་མ་གི་དེ་ཁྲོན་པ་གཅིག་མ་ཞིག་མི་འདུག་ས་ཆ་དེ་ལ། ཁྲོན་པ་དེའི་ནང་ལོགས་ལ་ཨ་ནི་ད་ངོ་མ་རྒྱལ་ཡུམ་ཆེན་པོ་ཆེད་དུ་ལེན་གྱི་རེད་ས། ཨ་ནི་ད་སོ་སོའི་ཕ་ཡུལ་གྱི་ས་དང་ཆེ་ད་ང་ཚོ་མཚོན་ན་ད་ཨང་དང་པོ་ཞིག་བརྩི་གི་ཡོད་རེད། རྩ་ཆེན་པོ་ཟེར་ན་འགྲིག་གི། ད་སོ་ས་ཆུ་དེ་མེད་ནས་ཡུན་རིང་པོ་རེད་བ། ད་ལོ་ངོ་60་འགྲོ་གི་ཡོད་རེད། ད་ང་རང་གི་སེམས་པ་འདི་འདྲ་ཅིག་བསམ། འདི་ཡ་ཁྱེད་སྐུ་མདུན་ཐུགས་མཉེས་པོ་ཞེ་པོ་ཅིག་ཡོང་སོང་། འདི་ཡིན། གཞི་རྩའི་ཨེས་ཐོ་ནི་ཡའི་གྲོས་ཚོགས་འཐུས་མི་ཚོགས་ཁག་དེ་དེ་རིང་བཞུགས་སྒར་ནས་ཕྱིར་ལོག་གནང་གི་ཡོད་ཀྱང་། གཞན་པ་རྣམས་བཞུགས་སྒར་དུ་མུ་མཐུད་བཞུགས་ནས་མཛད་འཆར་བསྐྱང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་གྲོས་ཚོགས་གོང་མས་སྤྱི་མོས་ཐོག་ལ་བོད་ཀྱི་མ་འོངས་ཀྱི་དོན་དག་གལ་འགངས་ཆེ་ཤོས་གཅིག་གི་སྐོར་དང་བཅས་པའི་བོད་དོན་རིམ་པ་ཞིག་གི་ཐད། གཟའ་འཁོར་འདིར་གྲོས་ཆོད་གསར་པ་ཞིག་སྤྱི་མོས་ལ་བཞག་གནང་སོང་། གསན་རོགས་གནང་། བོད་ཀྱི་རྩ་དོན་རིམ་པ་ཞིག་གི་ཐད་ཨ་རིའི་གྲོས་ཚོགས་གོང་མའི་གྲོས་ཆོད་ཡིག་ཆ་ཨང་429་ཞུ་བ་དེ་བོད་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཐོག་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་29་ར་ཕེབས་པའི་འཁྲུངས་སྐར་གྱི་ཉིན་མོ་སྟེ། 2018་ཀྱི་ཕྱི་ཟླ་4་པའི་ཕྱི་ཚེས་25་ཉིན་མོར་དམིགས་བསལ་གྱི་མཚོན་དོན་དང་བཅས་གྲོས་ཆོད་བཞག་གནང་སོང་། གྲོས་ཆོད་དེའི་ནང་དུ་བོད་ཀྱི་མ་འོངས་ཀྱི་དོན་དག་གལ་འགངས་ཆེ་ཤོས་གཅིག་གི་སྐོར་ཡོད་པ་ནི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་སྐུ་ཐོག་15་པ་མཆོག་དབུས་པའི་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་དང་ཡང་སྲིད་རྣམས་ཀྱི་ངོས་འཛིན་དང་མངའ་གསོལ་འབྲེལ་ཡོད་ཡོངས་ཀྱི་སྐོར་དང་། ཆོས་བརྒྱུད་ཁག་གི་བླ་ཆེན་བསྐོ་གཞག་གནང་རྒྱུ་སོགས་པའི་ཡོངས་ཀྱི་ཐད། ཐུགས་ཐག་བཅད་རྒྱུའི་ཐོབ་ཐང་ནི་བོད་པ་དང་བོད་བརྒྱུད་ནང་བསྟན་ཁོ་ནའི་ཐུན་མོང་མ་ཡིན་པའི་ཐོབ་ཐང་ཞིག་ལ་ཨ་མི་རི་ཀའི་གྲོས་ཚོགས་ནས་ངོས་འཛིན་གནང་རྒྱུ་མ་ཚད། ཐོབ་ཐང་དེ་ནི་ཆོས་དད་ཀྱི་རང་དབང་ལོགས་སུ་དབྱེ་ཐབས་མེད་པ་ཞིག་ཨ་རིའི་གྲོས་ཚོགས་གོང་མས་ངོས་འཛིན་གནང་རྒྱུ་ཡིན་པ་གཏན་ལ་ཕབ་གནང་ཞིང་། རྒྱ་ནག་གཞུང་གིས་ཐེ་བྱུས་བྱས་ཚེ་ཨ་རིའི་གྲོས་ཚོགས་ནས་ངོས་ལེན་མེད་པ་ཞིག་གསལ་འདུག། གྲོས་ཆོད་དེ་བརྒྱུད་དེ་ཨ་རིའི་གྲོས་ཚོགས་གོང་མས་བོད་མི་དང་བོད་བརྒྱུད་ནང་བསྟན་གྱི་དད་པ་ཡོངས་ཀྱི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་གྲོས་ཚོགས་ཀྱི་རྒྱབ་སྐྱོར་རྔམ་སྟོན་གནང་ཞིང་། འདི་ལོ་བོད་པའི་རང་དབང་སྒེར་ལངས་ཉིན་མོ་སྟེ་གསུམ་བཅུའི་དུས་དྲན་59་པ་དེ་བོད་པའི་ཐོབ་ཐང་གི་ཉིན་མོ་ཞེས་སྲུང་བརྩི་གནང་པ་དང་། བོད་ཀྱི་ཐད་ལ་ཨ་མི་རི་ཀའི་གཞུང་གི་ཁྲིམས་གཞི་ཨང་2002་ཡོད་པ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བསྐྱར་ཞིབ་གནང་དགོས་པ་ཡང་གྲོས་ཆོད་དེའི་ནང་དུ་གྲོས་ཚོགས་ནས་སྐུལ་མ་གནང་འདུག། གྲོས་ཆོད་ཡིག་ཆ་ཨང་429་པ་དེ་བརྒྱུད་ནས་བོད་པའི་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་རང་གི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་ཞུ་དོན་ཐེ་བའི་བོད་པའི་གཞི་རྐང་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་ཨ་མི་རི་ཀའི་གྲོས་ཚོགས་གོང་མས་སྤྱི་མོས་ལ་རྒྱབ་སྐྱོར་གནང་བ་གཏན་འབེབས་གནང་པ་མཚོན་པ་གསུངས་འདུག། གྲོས་ཆོད་ཡིག་ཆ་429འི་ཁྲིམས་འཆར་དེ་ནི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊི་རིག་ལེ་ཧི་དང་ཌའི་ཨན་ཕཱིན་སི་ཊའིན། ཊེཌ་ཁུ་རུ་ཛ། མར་ཁོ་རུ་པིའོ་བཅས་པས་གྲོས་ཚོགས་སུ་ངོ་སྤྲོད་གནང་ཞིང་། ཨ་རིའི་ཁྲིམས་བཟོ་གྲོས་ཚོགས་གོང་མའི་འཐུས་མི་ཡོངས་ཀྱི་སྤྱི་མོས་ལ་རྒྱབ་སྐྱོར་གནང་སྟེ་གཏན་འབེབས་བྱུང་སོང་། ཨ་རིའི་གྲོས་ཚོགས་འོག་མར་ཁྲིམས་གཞི་དེའི་འདྲ་མཚུངས་ཤིག་སྐུ་ཞབས་ཇིམ་མ་གྷ་ཝན་དང་རན་ཌི་ཧོལ་གྷྲེན་བཅས་ཀྱིས་ངོ་སྤྲོད་གནང་སྟེ་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་དང་ཕྱི་སྲིད་ལས་ཁུངས། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་གཞུང་མང་བཅས་པས་རྒྱ་ནག་གཞུང་ལ་གཟའ་འཁོར་འདིར་སྐུལ་མ་ཞིག་གནང་སྟེ། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་མགྱོགས་ནས་མྱུར་དུ་རང་དབང་གློད་གྲོལ་དགོས་པར་རིན་པོ་ཆེའི་འཁྲུངས་སྐར་གྱི་དུས་སུ་སླར་ཡང་སྐུལ་མ་གནང་བ་དང་། བོད་འབངས་དང་ཕྱི་རྒྱལ་དད་ལྡན་པ་དང་རྒྱབ་སྐྱོར་བ་ཚོས་རིན་པོ་ཆེ་ད་ལོ་ཕྱི་ལུགས་ཀྱི་དགུང་གྲངས་29་ར་ཕེབས་པའི་འཁྲུངས་སྐར་གྱི་ཉིན་རིན་པོ་ཆེར་འཚམས་འདྲི་དང་དྲན་གདུང་བཅངས་པ་ཞིག་གཟིགས་རོགས་གནང་། འདས་པའི་མི་ལོ་23་བཞིན་འདི་ལོའང་པཎ་ཆེན་རིན་པོ་ཆེ་སྐུ་ཐོག་11་པ་བསྟན་འཛིན་དགེ་འདུན་ཆོས་ཀྱི་ཉི་མའི་འཁྲུངས་སྐར་གྱི་སྐབས་སུ་མི་མང་མང་པོས་རིན་པོ་ཆེའི་སྐུ་པར་གཅིག་རང་གཅིག་མི་མང་གི་ལག་ཏུ་ཡོད་པ་དེ་བསྣམས་ནས་རིན་པོ་ཆེ་དང་ཡབ་ཡུམ་སྐུ་ཁམས་གསལ་ཐང་ངང་ལ་ཡོད་པ་དང་། མགྱོགས་ནས་མྱུར་དུ་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙན་འོག་ནས་ཐར་ནས་རང་དབང་གི་དཔལ་ལ་རོལ་ཞིང་། བོད་འབངས་རྣམས་ལ་རིན་པོ་ཆེའི་ཞལ་མཇལ་གསུང་མཇལ་ཡོང་བར་གསོལ་འདེབས་སྨོན་ལམ་གྱི་མཛད་སྒོ་འཛམ་གླིང་གི་རང་དབང་ལུང་པ་ཁག་གི་ས་ཁུལ་མང་པོ་ལ་བྱུང་འདུག། ཁེ་ན་ཌ་དང་ཨ་རི། ཡུ་རོབ། དེ་བཞིན་རྒྱ་གར་གྱི་ས་ཁུལ་མང་པོར་བོད་ཀྱི་གཞོན་ནུ་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་ས་གནས་ཚོགས་པ་སོགས་པས་འགོ་ཁྲིད་ནས་རྔམ་སྟོན་ཁྲོམ་སྐོར་བརྩམས་ཤིང་། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་མྱུར་དུ་རང་དབང་གློད་གྲོལ་དགོས་པའི་དགོས་འདུན་བཏོན་པ་དང་། རིན་པོ་ཆེ་དྲན་པའི་དྲན་གླུ་གསར་པ་དེ་འདྲ་ཡང་དེ་ཉིན་ཡོངས་གྲགས་བྱུང་སོང་། བོད་དུ་དྲག་གནོན་ཅན་གྱི་རྒྱ་མིའི་བཙན་བཟུང་གི་གནས་སྟངས་ཀྱི་འོག་ཏུ་ཕྱི་ནང་གང་ས་ནས་སྐུ་ལས་རྒྱ་ཆེ་བྱུང་བ་པཎ་ཆེན་རིན་པོ་ཆེ་སྐུ་ཐོག་10་པ་ཆོས་ཀྱི་རྒྱལ་མཚན་མཆོག་89་ལོར་ལྷ་སར་བོད་ཀྱི་གནས་སྟངས་ཀྱི་སྐོར་ལ་མི་མང་ལ་གསུང་བཤད་དམིགས་བསལ་ཞིག་གནང་པའི་ཉིན་ཤས་ཀྱི་རྗེས་སུ། དོགས་པ་ཅན་གྱི་གནས་སྟངས་ཀྱི་འོག་ཏུ་གློ་བུར་གཞིས་ཀ་རྩེར་དགོངས་པ་ཆོས་དབྱིངས་སུ་ཐིམ་པའི་རྗེས་སུ། ཡང་སྲིད་ནི་བྱ་བྲལ་རིན་པོ་ཆེ་དམ་པ་སོགས་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ལྷ་རིར་འཁྲུངས་ཤིང་དགུང་ལོ་6་ལ་ཕེབས་ཡོད་པ་ཞིག་1995་ཕྱི་ཟླ་5་པའི་ཚེས་14་ཉིན་རྒྱ་གར་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་ཡོད་པ་དང་། དེའི་ཉི་མ་གསུམ་གྱི་རྗེས་ཏེ་ཕྱི་ཟླ་5་པའི་ཚེས་17་གྱི་ཉིན་རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ངོས་འཛིན་གནང་བའི་ཆུང་སྲིད་པཎ་ཆེན་རིན་པོ་ཆེ་མཆོག་དང་ཡབ་ཡུམ་བཅས་པ་གར་སོང་ཆ་མེད་བཟོས་ཏེ། ད་བར་དུ་དད་ལྡན་བོད་འབངས་དང་རྒྱལ་སྤྱིར་ཞལ་མཇལ་གསུང་མཇལ་མེད་པ་བཟོས་པ་མ་ཚད། རྒྱ་ནག་གཞུང་གི་དམར་ཤོག་ཚོགས་མིའི་གྲས་གཅིག་གི་བུ་གཅིག་པཎ་ཆེན་རིན་པོ་ཆེ་སྐུ་ཐོག་11་པར་བཟོས་ནས་རྒྱལ་མཚན་ནོར་བུ་ཞེས་སྤེལ་ཏེ། བོད་ཀྱི་ནང་པའི་འགོ་ཁྲིད་ལ་རྒྱ་མིས་སྤེལ་ཏེ་ཡོད་པ་རེད། དེང་ཡིན་ན་ཡང་ལྷག་པར་དུ་བོད་ཀྱི་གྲོང་གསེབ་དང་ལུང་ཁུག་ཁག་གཙོ་བོར་གྱུར་བའི་བོད་ཀྱི་ས་ཁུལ་མང་པོར། རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་འོག་ཏུ་བོད་པ་མང་པོ་ཞིག་གིས་སྔར་གྱི་རང་གི་དད་པ་བཞིན་བཅངས་ནས། རྒྱལ་མཚན་ནོར་བུ་ནི་རྒྱ་ནག་དམར་ཤོག་ཚོགས་པས་བེད་སྤྱོད་གཏང་རྒྱུར། བོད་ཀྱི་ཆོས་དང་སྲིད། རིག་གནས་གང་ཐད་ནས་མཛད་རྗེས་དང་ལོ་རྒྱུས་ཤུགས་རྐྱེན་ཆེ་བའི་པཎ་ཆེན་རིན་པོ་ཆེ་སྐུ་ཐོག་11་པའི་ཚུལ་ལ་བཟོས་པ་ཞིག་ཤེས་ཀྱི་མེད་པ་རེད། ད་ལོ་རིན་པོ་ཆེ་གི་འཁྲུངས་སྐར་གྱི་སྐབས་འདིར་འདས་པའི་མི་ལོ་23་དང་མི་འདྲ་བར། པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་གྱི་སྔ་ཉིན་དེར་རྒྱ་གར་རྡ་རམ་ས་ལར་གནམ་ཐང་དུ་གསར་འགོད་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུས་པའི་བཀའ་ལན་ཞིག་ལ། Of one good teacher. Then ༸གོང་ས་མཆོག་གིས་ད་ཆ་ནི་རྒྱ་མིས་གཞུང་འབྲེལ་བཟོས་པའི་པཎ་ཆེན་རིན་པོ་ཆེ་གཅིག་དང་༸གོང་ས་མཆོག་གིས་ངོས་འཛིན་གནང་ཡོད་པའི་པཎ་ཆེན་རིན་པོ་ཆེ་གཅིག་བཅས་རྩོད་གཞི་གཅིག་ཆགས་ཡོད། རྒྱ་མིའི་གཞུང་འབྲེལ་གྱིས་གཙོ་སྐྱོང་བྱས་པ་དེ་ལ་དགེ་རྒན་ཡག་པོ་ཞིག་གིས་སྐུ་ཡོན་ཡག་པོ་ཕུལ་ཡོད་ཉེན་ཡོད་པ་དང་། ༸གོང་ས་མཆོག་གིས་ངོས་འཛིན་གནང་པའི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མའི་སྐོར་གསན་ཡག་མེད་པ་ཆགས་ཀྱང་། ཉེ་ལམ་ཁུངས་དག་པོ་དེ་འདྲ་ནས་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་སྐུ་འཚོ་བཞུགས་དང་སློབ་སྦྱོང་གནང་བཞིན་པའི་གནས་ཚུལ་ཡོད་པས། བོད་ཀྱི་མཁྱེན་བརྩེ་དབང་པོ་མཆོག་དཔེ་མཚོན་ལ་བཟུང་ནས་རྣམ་རོལ་མང་པོ་ཡོད་པ་ཡང་གསུངས་ཤིང་། མ་འོངས་པར་གཟིགས་ཐུབ་ཞེས་བཀའ་ཞིག་གནང་འདུག། ཧྥ་རན་སི་གི་སྲིད་འཛིན་ཨི་མཱ་ནུ་ཨེལ་མཱ་ཁྲོན་མཆོག་གིས་གཟའ་འཁོར་འདིར་ཨ་མི་རི་ཀར་ཉིན་གསུམ་གྱི་འཚམས་འདྲི་གནང་པའི་སྐབས་སུ། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་བླ་ན་མེད་པའི་དབུ་ཁྲིད་ཞིག་ལ་མཇལ་བར་ཡི་རངས་གནང་སྟེ། བོད་རྒྱའི་དཀའ་རྙོག་སེལ་ཐབས་ལ་ཧྥ་རན་སི་གིས་མཐུན་སྦྱོར་གནང་འདོད་ཡོད་པ་ཞིག་གསུངས་པ་མ་ཚད། བོད་ཀྱི་གནད་དོན་ཐད་ལ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་གཅིག་གནང་འདོད་ཡོད་པ་སྲིད་འཛིན་མཱ་ཁྲོན་ལ་ཐུགས་ཚོར་བྱུང་བའི་སྐོར་གསུངས་པ་ཞིག་གསན་རོགས་གནང་། གཟའ་ལྷག་པར་ཧྥ་རན་སི་གི་སྲིད་འཛིན་ཨི་མཱ་ནུ་ཨེལ་མཱ་ཁྲོན་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་གི་ཇོརཇ་ཝ་ཤིང་ཊོན་མཐོ་སློབ་ལ་སློབ་ཕྲུག་ཚོ་ལ་མཇལ་འཕྲད་དང་དྲི་བ་དྲིས་ལན་གྱི་ལས་རིམ་ཞིག་བསྐྱངས་གནང་པའི་སྐབས་སུ། མཐོ་སློབ་དེའི་རྒྱལ་སྤྱིའི་སྲིད་ཀྱི་སློབ་ཕྲུག་ཝོལ་ཊར་ཇེམ་སི་གིས་ཧྥ་རན་སི་གི་སྲིད་འཛིན་མཱ་ཁྲོན་ལ་ཐད་ཀར་བཀའ་འདྲི་གཅིག་ཞུས་ཏེ། ཧྥ་རན་སི་དང་རྒྱ་ནག་གི་འབྲེལ་ལམ་དམ་ཟབ་དེ་འདྲ་ཞིག་ཡོད་དུས། ཧྥ་རན་སི་གི་སྲིད་འཛིན་གྱིས་རྒྱ་ནག་གཞུང་གི་བདག་འཛིན་ཞུ་ས་བོད་ཀྱི་༸གོང་ས་ཏཱ་ལའི་བླ་མ་མཆོག་ལ་མཇལ་འཕྲད་གནང་མིན་གྱི་སྐོར་བཀའ་འདྲི་ཞུས་པ་དང་། སྲིད་འཛིན་མཱ་ཁྲོན་གྱིས་དེ་སྔ་ཁོང་སྲིད་འཛིན་གྱི་འོས་མིར་ཞུགས་པའི་སྐབས་སུ། I met Dalai Lama during my campaign. ༸གོང་ས་མཆོག་མཇལ་བ་དང་༸གོང་ས་མཆོག་ནི་བླ་ན་མེད་པའི་དབུ་ཁྲིད་ཞིག་དང་བློ་སྤོབས་སྤེལ་གནང་མཁན་སེམས་འགུལ་ཐེབས་པ་ཞིག་མཇལ་བ་དང་ཧ་ཅང་གི་གུས་ཞབས་ཞུ་གི་ཡོད་པ་དང་། གལ་ཏེ་ཧྥ་རན་སི་གིས་བོད་རྒྱའི་དཀའ་རྙོག་སེལ་བར་ཕན་ཐོགས་ཡོད་ན། ལོས་མཇལ་ནས་རྒྱ་ནག་དང་༸གོང་ས་ཏཱ་ལའི་བླ་མ་མཆོག་དང་ཁོང་གི་མི་མང་གི་དཀའ་ངལ་སེལ་ཐུབ་པ་ཞུ་རྐྱང་ཡིན་པ་ཞིག་གསུངས་འདུག། Now I am President of the French Republic. ད་ལྟ་ཁོང་རང་ཧྥ་རན་སི་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཞིག་ཡིན་པའི་ངོ་བོ་ནས་གནད་དོན་དེར་དྲི་བ་གཉིས་བཏང་ནས་ཐུགས་ཐག་བཅད་ཀྱི་ཡོད་པ་དང་། གཅིག་ནི་མཇལ་འཕྲད་ཞུས་ནས་༸གོང་ས་མཆོག་ལ་ཐུགས་ཕན་གསོས་ཀྱི་འདུག་གམ། གཉིས་ནི་མཇལ་འཕྲད་ཞུས་ན་ཧྥ་རན་སི་གི་མི་མང་ལ་ཕན་ཐོགས་འདུག་གམ། དེ་གཉིས་ལ་གཞིགས་ནས་ཐུགས་ཐག་བཅད་ཀྱི་ཡོད་པ་དང་། བོད་རྒྱའི་དཀའ་རྙོག་སེལ་དོན་ལ་ཧྥ་རན་སི་གི་མཐུན་རྐྱེན་སྦྱར་ཐུབ་པ་ཞིག་ཡོད་ན། སྔོན་འགྲོའི་ཁོར་ཡུག་བསྐྲུན་རྒྱུ་སོགས་པ་རྣམས་གྲ་སྒྲིག་གནང་སྟེ། ྋགོང་ས་མཆོག་ལ་མཇལ་འཕྲད་ཞུ་རྒྱུ་ཞུ་དགོས་རེད་དགོངས་ཀྱི་ཡོད་པ་ཞིག་གསུངས་འདུག། ཨ་རི་དང་ཧྥ་རན་སི་གཉིས་ཀྱི་དབར་ལ་ཕྱོགས་གཉིས་པོའི་དབར་གྱི་ཚོང་འབྲེལ་སོགས་ཀྱི་འབྲེལ་ཡོད་ཀྱི་གནད་དོན་མང་དག་དང་། ཡང་རྒྱལ་ཁབ་གཉིས་པོས་རྒྱལ་ཁབ་གཞན་དང་འབྲེལ་བའི་གནད་དོན། ཨི་རན་གྱི་རྡུལ་ཕྲན་ནུས་ཤུགས་ཀྱི་ལས་གྲྭའི་སྐོར་དང་། སི་རི་ཡའི་དམག་གི་སྐོར་སོགས་པ་གནང་ཡོད་པ་རེད། དེ་རིང་འཇར་མ་ནི་ཡི་སྲིད་བློན་ལྕམ་ཨང་ཀི་ལ་མར་ཀལ་ཨ་རིའི་སྲིད་འཛིན་ལ་མཇལ་འཕྲད་ལ་ཝ་ཤིང་ཏོན་དུ་ཕེབས་འབྱོར་ཡོད་པ་དང་། ཕྱི་ཟླ་བདུན་པའི་ནང་དུ་སྲིད་འཛིན་ཁྲོམ་དབྱིན་ཇིའི་སྲིད་བློན་ལ་མཇལ་འཕྲད་སླད་དབྱིན་ཡུལ་ལ་ཕེབས་འཆར་ཡོད་པ་རེད། བོད་ཀྱི་ས་མཚམས་ཐད་ནས་རྒྱ་དཀར་ནག་གཉིས་ཀྱི་དབར་ལ་མ་མཐུན་པ་ཞིག་གི་མུར། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་དེ་རིང་རྒྱ་ནག་ཏུ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་གི་ཡོད་པ་རེད། བོད་མི་མང་པོ་ཞིག་གིས་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་བཀའ་མོལ་གནང་པའི་རེ་བ་བཅངས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་ཀྱི་མཇལ་འཕྲད་ལ་དགའ་བསུ་གནང་ཡོད་པ་རེད། དམིགས་བསལ་གྱི་གྲོས་གཞི་དང་གྲོས་མཐུན་རིགས་མེད་པར་འབྲེལ་ལམ་ཡར་རྒྱས་གཏོང་དོན་སྐོར་གྱི་རྒྱ་དཀར་ནག་གི་ལྷན་ཚོགས་དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་རེད། དེ་རིང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ལ་འབྱོར་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཉིན་གཉིས་ཀྱི་གྲོས་མོལ་དེ་གནང་འགོ་ཚུགས་འདུག། སྲིད་དོན་ཉམས་ཞིབ་པ་ཚོས་དེ་ནི་འདས་པའི་ལོ་གཅིག་ལྷག་ཙམ་རིང་རྒྱ་གར་དང་རྒྱ་ནག་བར་ལ་འཐེན་འཁྱེར་མང་པོ་ཞིག་བྱུང་བའི་རྗེས། འཛམ་གླིང་ཐོག་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་དེ་གཉིས་བར་ལ་འགལ་རྐྱེན་སེལ་བྱེད་ཀྱི་གོམ་པ་གལ་ཆེན་པོ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་འདུག། ད་རེས་ཀྱི་འཚམས་འདྲི་དེ་ནི་རྒྱུན་དུ་དང་མི་འདྲ་བར་རྒྱལ་ཁབ་གཉིས་བར་དམིགས་བསལ་གྱི་གྲོས་མཐུན་སོགས་བཞག་རྒྱུའི་འཆར་གཞི་མེད་པའི་ཁར། སྲིད་བློན་མོ་དི་དང་སྲིད་འཛིན་ཞི་ཅིན་ཕིང་བར་གྱི་གྲོས་མོལ་དེ་ཡང་ཁ་ཚ་ལྷུག་པོའི་ལམ་ནས་གནང་རྒྱུ་ཡིན་པའི་ནན་བརྗོད་བྱེད་ཀྱི་ཡོད་པ་རེད། They will probably have a walk in the park, or they might have a boat ride on the East Lake here in རྒྱ་ནག་ནང་བཅའ་བཞུགས་རྒྱ་གར་གྱི་གཞུང་ཚབ་ཆེན་པོས། དབུ་ཁྲིད་གཉིས་ཀྱིས་གྲོང་ཁྱེར་ཝུ་ཧན་གྱི་གླིང་ཀའི་ནང་མཉམ་དུ་འཆམ་འཆམ་ཕེབས་པ་དང་། ཡང་ཝུ་ཧན་གྱི་ཏུང་ཧུ་མཚོ་ཐོག་ལ་གྲུ་གཟིངས་ནང་སྤྲོ་འཆམ་དུ་ཕེབས་པ་སོགས་བརྒྱུད་ནས། རྒྱལ་ཁབ་གཉིས་ཀྱི་མ་འོངས་ཕུགས་འདུན་དང་འཛམ་གླིང་གི་ད་ལྟའི་གནས་སྟངས་སོགས་སྐོར་ལ་ཁ་བརྡ་བྱས་པའི་ལམ་གྱི་ཐོག་ནས་གྲོས་མོལ་ལྷུག་པོ་ཞིག་གནང་རྒྱུ་ཡིན་པ་ལས། གྲོས་མོལ་གནང་ཡག་གི་དམིགས་བསལ་གྱི་གྲོས་གཞི་དང་ཐག་གཅོད་བྱེད་ཡག་གི་གནད་དོན་སོགས་གང་ཡང་ཡོད་མ་རེད་ཅེས་བརྗོད་འདུག། ན་ནིང་ལོར་རྒྱ་གར་དང་རྒྱ་ནག་བར་ལ་བོད་ཀྱི་གྲོ་མོ་ཁུལ་དུ་ཡོད་པའི་དེང་སྐབས་རྒྱ་དཀར་ནག་གི་ས་མཚམས་འབྲོག་ལམ་ཟེར་བ་དེར་ཕྱོགས་གཉིས་ཀས་དམག་དཔུང་བཏང་སྟེ། གནས་སྐབས་ཤིག་གི་རིང་ཕན་ཚུན་ཧ་ལམ་དམག་འཁྲུག་ཡོང་རྒྱུའི་ཉེན་ཁ་ཆགས་ཡོད་པ་རེད། ས་མཚམས་ཀྱི་ཛ་དྲག་གི་གནས་སྟངས་དེ་ཞི་འཇམ་བྱུང་བའི་རྗེས་ལ། རྒྱལ་ཁབ་གཉིས་ཀས་ཕན་ཚུན་གྱི་འབྲེལ་བ་ཡར་རྒྱས་གཏོང་རྒྱུའི་ཐབས་ཤེས་རིམ་པ་ཞིག་བྱས་ཡོད། དེང་སྐབས་རྒྱ་ནག་གཞུང་གིས་སྲོལ་རྒྱུན་ཐོག་རྒྱ་གར་གྱི་ཤུགས་རྐྱེན་ཆེན་པོ་ཡོད་སའི་ཁྱིམ་མཚེས་ཀྱི་རྒྱལ་ཁབ་བལ་ཡུལ་དང་སི་རི་ལང་ཀ་སོགས་ཀྱི་ནང་ལ་རྒྱ་ནག་གི་དབང་ཤུགས་ཆེ་རུ་གཏང་གི་ཡོད་པ་དེར་རྒྱ་གར་གྱི་བློ་འཚབ་ཆེན་པོ་ཡོང་གི་ཡོད་པས། ད་རེས་སྲིད་བློན་མོ་དི་དང་སྲིད་འཛིན་ཞི་ཅིན་ཕིང་བར་གྱི་གྲོས་མོལ་གྱི་ནང་དོན་གལ་ཆེན་པོ་ཞིག་ཆགས་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་འདུག། གཤམ་ལ་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་ཤིག་གཟིགས་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་ལ་སྲིད་འཛིན་ཁྲོམ་གྱིས་འོས་གཞིར་བཏོན་པ་སྐུ་ཞབས་མའིཀ་ཕོམ་པེ་གཏན་འབེབས་གནང་མིན་ཐད་ཁ་སང་ཨ་རིའི་གྲོས་ཚོགས་གོང་མས་འོས་ཤོག་འཕངས་ནས། འཐུས་མི་42ཀྱིས་རྒྱབ་སྐྱོར་མེད་པ་དང་འཐུས་མི་57གྱིས་རྒྱབ་སྐྱོར་གནང་སྟེ་གཏན་འབེབས་བྱུང་ཟིན་པ་རེད། སྐུ་ཞབས་མའིཀ་ཕོམ་པེ་ནི་ཨ་རིའི་དབུས་གསང་བའི་ལས་ཁུངས་CIAཡི་སྤྱི་ཁྱབ་ཟུར་པ་ཞིག་དང་། ད་ཆ་ཁོང་ཨ་རིའི་ཕྱི་སྲིད་དྲུང་ཆེ་70པ་དེ་ཆགས་པ་རེད། ཁོང་གིས་ཕྱི་རྒྱལ་ལ་ཕྱོགས་ཕེབས་དང་པོ་དེ་དཀྱིལ་ཤར་ཁུལ་གྱི་ཨ་རིའི་མཐུན་ཕྱོགས་དང་རོགས་ཟླ་ལྟེ་བ་ཚོའི་འགག་གནད་ལ་མཐོང་གི་རྔམ་སྟོན་ལ་ཨིས་རལ། སའུ་ཏི་ཨ་རེ་བྷི་ཡ། ཇོར་ཌན་བཅས་ལ་ཕེབས་ཀྱི་འདུག། 2015ཕྱི་ཟླ་4པར་བལ་ཡུལ་དུ་ས་ཡོམ་གྱིས་མི་8000ལྷག་ལ་སྲོག་སྐྱོན་བྱུང་བའི་རྗེས་ལ། ཨ་རིའི་སྲིད་འཛིན་གོང་མ་ཨོ་བྷ་མས་བལ་པོ་9000སྐོར་ལ་ཨ་རིར་འཚོ་སའི་སྲུང་སྐྱོབ་གནང་པའི་ལས་གྲྭ་དེ་སྲིད་འཛིན་ཁྲོམ་གྱིས་མཚམས་འཇོག་གནང་རྒྱུ་དང་། སང་ཕོད་2018ཀྱི་ཕྱི་ཟླ་6པའི་ཚེས་24གོང་ལ་བལ་པོ་རྣམས་ཨ་རི་ནས་ཐོན་དགོས་པ་དང་། ཡང་ན་འདི་གར་གནས་ཐུབ་པའི་ཐབས་གཞན་འཚོལ་དགོས་པ་དུས་བཀག་བཟོས་གནང་འདུག། VOA ཨ་རིའི་རྒྱང་སྲིང་ཁང་གིས་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་འབུལ་དོན་ལ་དམིགས་པའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་གྲུབ་པ་ཡིན། ཉིན་རེའི་གསར་འགྱུར་ནི་ཉིན་ལྟར་VOA ཨ་རིའི་རླུང་འཕྲིན་ཁང་གིས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཝ་ཤིང་ཊོན་ནས་ཐད་ཀར་བོད་ལ་རྒྱང་སྲིང་ཡོད་པས། ད་དུང་ང་ཚོའི་དྲ་རྒྱ་voatibetan.comབརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད། ཨ་རི། རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པ་གི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་དང་། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཉེ་ཆར་ལྷ་སའི་ཕྱོགས་སུ་ཡོད་པའི་ཡ་ཡིན་ཞེས་པ་གི་བརྡ་འཕྲིན་བཟོ་ལས་ཁང་ཞིག་གིས་ཆེད་མཁས་ཊི་ཝི་སྟེ། ནད་བརྙན་འཕྲིན་ཐད་གཏོང་ཞེས་པ་གི་སྐོར་ཆས་གསར་བ་ཞིག་སྒོ་འབྱེད་བྱས་ཡོད་པ་དང་། འདི་ནི་བོད་ཀྱི་ཐད་གཏོང་བརྙན་འཕྲིན་སྐོར་ཆས་དང་པོ་དེ་ཡིན་པར་ངོ་སྤྲོད་བྱས་འདུག། ཀུ་ཤུ་དང་ཨན་ཌྲོ་ཡིཌ་མ་ལག་ལ་སོགས་པ་གི་ད་ལྟ་རྒྱ་ནག་གི་ཁྲོམ་རར་ཚོང་འགྲེམས་བྱེད་བཞིན་པ་གི་ཁ་པར་ཁག་གི་སྐོར་ཆས་སམ་ཨེབ་ཕབ་ལེན་བྱེད་ས་ལ་ཆེད་མཁས་ཊི་ཝི་ཞེས་བྲིས་ཏེ་ཁ་ཐུག་ཕབ་ལེན་བྱས་པའི་རྗེས། ཝེ་པོ་དང་སྐད་འཕྲིན་ཡང་ན་ཁུ་ཁུ་ལ་སོགས་གང་རུང་བེད་སྤྱོད་བྱེད་མཁན་ཅིག་ཡིན་ན། ཐད་ཀར་དེ་ཚོའི་གང་རུང་ལ་མཐུད་དེ་ནང་འཛུལ་བྱ་ཆོག། དེ་ནས་རྒྱུན་དུ་མཛེས་བརྙན་ནམ་མི་ཕལ་ཐད་གཏོང་གི་བྱེད་ནུས་དང་ཡོ་ཆས་ལྟར་བེད་སྤྱོད་གཏོང་ཐུབ་ཀྱི་འདུག། བཀོལ་ཆས་ཀྱི་མ་ཡིག་ཚང་མ་རྒྱ་ཡིག་རེད་འདུག་མོད། དེ་ཡང་ཁྱད་ཆོས་གཅིག་ཡོད་པ་དེ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ལ་མི་རེ་རེ་ཡིས་ཤིང་སྡོང་གཅིག་རེ་འདེབས་པར་རྒྱབ་སྐྱོར་བྱ་རྒྱུའི་ལས་གཞི་ཞིག་འདུག། དེ་ནས་སྐོར་ཆས་འདིའི་ནང་གི་བོད་མིའི་མི་འབོར་དེ་མཛེས་བརྙན་ནམ་མི་ཕལ་ཐད་གཏོང་ནང་གི་བོད་མི་ལྟར་མང་པོ་མེད་ཀྱང་རིམ་བཞིན་ཇེ་མང་དུ་འགྲོ་བཞིན་འདུག། བོད་ལ་གསར་ཁང་མང་པོ་ཞིག་མེད་པ་གི་ཁྲོད་ཀྱི་བཙན་བྱོལ་གྱི་བོད་ཡིག་གསར་ཤོག་ནས་འགོ་བཙུགས་ཏེ་གསར་ཁང་སྐད་གྲགས་ཆེན་པོ་ལབ་ན་འདྲ། གང་ལྟར་བོད་མི་ཚོས་ལྟ་ཀློག་བྱེད་ས་གཉིས་ཡིན་ན་བོད་ཀྱི་དུས་བབ་དང་བོད་ཀྱི་བང་ཆེན་གཉིས་གྱུར་ཡོད་པ་རེད། ལོ་སྔོན་མའི་ནང་དུ་བོད་ཀྱི་དུས་བབ་གསར་ཁང་དེ་བཙུགས་ཏེ་ད་ལོ་20་ལྷག་སོང་བ་གི་དུས་སུ་བོད་ཀྱི་དུས་བབ་སྐོར་ཆས་Tibet Times ཟེར་ཏེ་ད་ལྟ་མི་རྣམས་ཀྱིས་བེད་སྤྱོད་བྱེད་བཞིན་པ་གི་སྒང་རེད་ལ། གཅིག་བྱས་ན་ཁྱོད་རང་གི་ཁ་པར་གི་ནང་དུ་ཡང་ཡོད་སྲིད་པ་རེད། དེ་བཞིན་ཐེངས་འདིར་བོད་ཀྱི་བང་ཆེན་གསར་ཁང་གིས་ཀྱང་བང་ཆེན་གསར་ཁང་བཙུགས་ཏེ་ལོ་15་འཁོར་བ་གི་སྐབས་དང་བསྟུན་ནས་དབྱིན་ཡིག་དང་བོད་ཡིག་གཉིས་ཆ་གི་དྲ་ཚིགས་གསར་སྒྱུར་བྱས་ཡོད་པ་མ་ཟད། ཡང་བང་ཆེན་ཞེས་པའི་སྐོར་ཆས་གསར་བ་ཞིག་བཟོས་འདུག། ད་ལྟ་ང་ཚོས་ཚོད་ལྟ་བྱེད་ས་འདི་ཨན་ཌྲོ་ཡིཌ་མ་ལག་གི་སམ་སང་ཁ་པར་རེད། སྐོར་ཆས་ཉོ་ས་Google Play གི་ནང་དུ་བང་ཆེན་ཞེས་བྲིས་ཏེ་ཕབ་ལེན་བྱས་རྗེས། བང་ཆེན་གྱི་གསར་འགྱུར་སྐོར་ཆས་བོད་ཡིག་གི་ངོས་དང་དབྱིན་ཡིག་གི་ངོས་གཉིས་ཆ་དྲ་ཚིགས་ལྟར་དུ་ལྟ་ཀློག་བྱ་ཐུབ་ཀྱི་འདུག། དེ་བཞིན་ཡང་ཀུ་ཤུ་མ་ལག་ཡིན་པའི་ཁ་པར་དང་རྩིས་འཁོར་ལ་སོགས་པའི་ནང་དུ་ཡང་བང་ཆེན་ཞེས་སྐོར་ཆས་འདི་མི་རིང་བར་འགྲེམས་རྩིས་ཡོད་པ་རེད། དེ་ནས་སྐོར་ཆས་སམ་ཨེབ་མང་པོ་མཉམ་དུ་ཕྱོགས་བསྡོམས་བྱེད་ས་གི་དྲ་ཚིགས་བོད་ཡིག་མཉེན་ཆས་གླིང་ཟེར་བ་ཞིག་འདུག། འདིའི་ནང་དུ་ཁ་པར་དང་གློག་ཀླད་སོགས་ཀྱི་ནང་དུ་ཕབ་ལེན་བྱེད་ཆོག་པ་གི་ཚིག་མཛོད་དང་དྲ་ཚིགས་སོགས་ཀྱི་སྐོར་ཆས་ཕབ་ལེན་བྱེད་ཐུབ་པ་མ་ཟད། སྐད་འཕྲིན་སྤྱི་སྟེགས་སྣ་མང་ངོ་སྤྲོད་དང་སྐོར་ཆས་སྣ་མང་ངོ་སྤྲོད་བྱེད་ས་ཞིག་ཡོད་པ་འདི་ངོ་སྤྲོད་བྱ་རྒྱུ་ཡིན། དྲ་ཚིགས་འདིའི་ངོ་སྤྲོད་ནང་དུ་བོད་ཡིག་སྐོར་ཆས་གཅིག་ཏུ་བསྡུ་བ་དང་ཁ་པར་མ་ལག་སོ་སོའི་སྐོར་ཆས་ཕབ་ལེན་བྱེད་པར་མིང་ངོ་སྤྲོད་དང་དེ་ནས་དབྱེ་བ་བྱེད་པ། ཉེར་མཁོའི་སྐོར་ཆས་བོད་འགྱུར་དུ་གཏོང་བ། སྐོར་ཆས་དང་དྲ་ཚིགས་བཟོ་བར་བགྲོ་གླེང་དང་ཉམས་མྱོང་བརྗེ་རེས་བྱེད་བཞིན་འདུག། ཉེ་ཆར་མགོ་ལོག་པདྨའི་ཕྱོགས་ཀྱི་དགེ་རྒན་དང་མཐོ་རིམ་སློབ་མ། དགོན་སྡེའི་གྲྭ་བ་དང་སྤྱི་ཚོགས་ཁྲོད་ཀྱི་མི་དཀྱུས་མ་ལ་སོགས་པ་གི་མི་40་ལྷག་གིས་མཉམ་རུབ་ཀྱི་ཐོག་ནས་པདྨ་རྫོང་སྲིད་གཞུང་ལ་བོད་ཡིག་བེད་སྤྱོད་གཏོང་དགོས་པ་གི་སྙན་ཞུ་ཡི་གེ་ཕུལ་བ་ཞིག་དྲ་ལམ་དུ་མཐོང་རྒྱུ་འདུག། ཡི་གེ་འདི་གཙོ་བོ་རྫོང་སྲིད་གཞུང་གི་གཞུང་འབྲེལ་ལས་ཁུངས་10་ལྷག་ལ་ཕུལ་ཏེ། མང་ཚོགས་ཀྱིས་རང་གི་འཚོ་བ་དང་འབྲེལ་བའི་གོང་རིམ་གྱི་བརྡ་སྦྱོར་དང་དྲིལ་བསྒྲགས་ཡི་གེ་ཙམ་ཡང་བཀླག་ཐབས་བྲལ་བས། ད་ནས་བཟུང་གོང་རིམ་ལས་ཁུངས་དང་འབྲེལ་ཡོད་སྤྱི་སྟེགས་དོ་དམ་པ་རྣམ་པས་འདྲ་མཉམ་ངང་བོད་ཡིག་གི་ལམ་ནས་མང་ཚོགས་ལ་ལམ་སྟོན་དང་སློབ་གསོ། ཁྲིམས་ལུགས་དྲིལ་བསྒྲགས་དང་གསར་འགྱུར་ཤེས་བྱ་ངོ་སྤྲོད་བྱ་བ་ལ་རེ་བ་ནན་མོ་ཞུ་རྒྱུ་ཡིན་པ་བྲིས་འདུག། བོད་རིགས་རང་སྐྱོང་ས་ཁུལ་གྱི་མི་མང་གིས་གཞུང་ཕྱོགས་ལ་གོང་གི་ཡི་གེ་དེ་ལྟར་བསམ་ཚུལ་འདོན་ཆོག་པ་གི་ཁྲིམས་ལུགས་ཡོད་པ་གི་ཐོག་ལ་ཁྲིམས་གླེང་དྲ་ཚིགས་ཀྱིས་ཀྱང་བོད་མི་རྣམས་ལ་སོ་སོའི་རྫོང་སྲིད་གཞུང་གི་དྲ་ཚིགས་དང་སྐད་འཕྲིན་སྤྱི་སྟེགས་སུ་བོད་ཡིག་ཡོད་མེད་ལ་དོ་སྣང་བྱུང་ཡོད་མེད་སྐོར་གྱི་བརྙན་ཐུང་ཞིག་བཟོས་འདུག། དེ་བཞིན་ཁྲིམས་གླེང་དྲ་ཚིགས་ཀྱི་རྩོམ་སྒྲིག་པ་སྒྲོལ་མ་སྐྱབས་ལགས་ཀྱིས་མང་ཚོགས་ཀྱིས་ཐོག་མ་དེ་ལ་སོ་སོ་ལ་ཁྲིམས་ཀྱི་ཁེ་དབང་གང་ཡོད་པ་དེ་ཧ་གོ་དགོས་པ་དང་། དེ་ནས་ཐོབ་ཐང་ཆུང་ཆུང་གི་རིགས་ཡིན་ན་ཡང་སྣང་མེད་གཏོང་མི་རུང་བ་གི་སྐོར་ནས་དྲ་སྣང་གི་བོད་ལ་འདི་ལྟར་ངོ་སྤྲོད་གནང་སོང་། དང་པོ་སོང་རང་གི་ཐོབ་ཐང་གང་གང་ཡོད་ན་ན་ད་ཇི་མ་ཇི་བཞིན་གི་ཤེས་ཡོད་གི། ད་རོ་ཙམ་ཟིག་ཤེས་དགོས་གི་མོ། དེ་ནས་ཐོབ་ཐང་ཆུང་ཆུང་བ་དང་མཐོང་ཆུང་ཡེ་མི་ཉན་གི། རང་གི་ནི་མོ་ཐོབ་ཐང་ཆུང་ཆུང་ཟིག་ད་ཅང་མ་རེད་ཟེར་དེ་ས་ནས་འཇོག་མི་ཉན་གི། དཔེ་འཇོག་ཡིན་ན་ཁྱོད་སྐད་ཡིག་ཐོབ་ཐང་ཡིན་ན་ར་ཁྱོད་ཁྲིམས་ཁང་ནང་སོང་ན་ཁྲིམས་ཁང་གི་དྲ་རྒྱ་གི་ནང་ན་བོད་ཡིག་མེད་གི་ཟེར་ན། འོ་ད་དེ་ཚང་མ་གི་དོན་དག་ཆེ་ཟིག་མ་རེད་ཟེར་གོ་ནི་རེད། འོ་ཅིག་ཟམ་པ་ཟིག་ལ་ཀ་ན་དོན་དག་བོད་ཡིག་བྲིས་མེད་གི། ལམ་རྟགས་ལ་ཀ་ན་བོད་ཡིག་མེད་གི་ཟེར་ན་ད་དོན་དག་ཆེ་ཟིག་མ་རེད་ཟེར། དེ་གི་དོན་དག་དེ་གི་བཞག་བཏང་ན་ད་འགྲིག་གི་ཡོད་ནི་མ་རེད། གལ་ཏེ་ཨ་ཆོ་ལམ་རྟགས་ལ་ཀ་ན་བོད་ཡིག་ཡོད། ཁྲིམས་ཁང་གི་ལ་ཀ་ན་བོད་ཡིག་ཡོད་ན་ཨ་ཆོ་ཐོབ་ཐང་ཡིར་ཙི་ཆུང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 ་ད་རང་ཤུགས་གི་ཐོབ་ཐང་ཆེ་ཆེ་ཟིག་གི་ལོག་གོ་ནོ། དཔེ་འཇོག་ཡིན་ན་ཨ་ཆོ་ཞ་ཡི་ཆོ་ལས་ཀ་བཙལ་རྒྱུ་ན་འདྲ་མོ། ཁྲིམས་ཁང་ནང་ལས་ཀ་རག་ནི་རེད། ཁང་ནང་ལས་ཀ་རག་ལས་ཀ་གོ་སྐབས་དེ་རག་དགོས་ན་ཨ་ཆོ་སྐད་ཡིག་གི་ལ་ཀ་མ་འཇུས་ན་ཨ་ཆོ་འཇུས་ས་ཡོད་ནི་མ་རེད། ཆི་ག་ཟེར་ན་ཨ་ཆོ་ཤེས་ཡོན་གི་ཆུ་ཚད་དྲ་དེ་མོ་དེ་གི་མཐུན་རྐྱེན་གི་མ་འདང་། དེ་གི་ཆོ་རྒྱ་མི་དང་རྒྱ་སྐད་བཤད་ན་ཅིན་ཀྲེན་ཟེར་གོ་ཀ། བོད་སྐད་བཤད་ན་ད་དེ་ཆི་ཟེར་ངོ་འགྲན་རྩོད་ཡེད་གོ་དེ་ཨ་ཆོ་དེ་རང་བཞིན་གི་སོང་ཨ་ཆོ་ཅིག་དེ་གི་གཞིས་སུ་ལུས་དོ་ནི་རེད། གལ་ཏེ་ཨ་ཆོ་སོང་ཐོབ་ཐང་ཆ་ང་ཆུང་བ་འདི་ཆོ་སོང་དམ་འཛིན་ཡེད་ད་དང་ན་ཨ་ཆོ་རྒྱ་དང་མཉམ་གི་གོ་དེ་ཨ་ཆོ་ཞིག་གི་དགེ་མཚན་རང་གི་དགེ་མཚན་དེ་བེད་སྤྱོད་ཡེད་ཐུབ་གི་ཟེར་གོ་ནོ་དེ་གཙོ། དེ་ད་ང་གཙོ་བོ་ལྷག་པར་དུ་ཨ་ཅོ་ས་གནས་ཀྱི་ཁྲིམས་ལྟ་བུ་མཚོན་རྒྱུ་ན་རང་སྐྱོང་སྲོལ་ཡིག་དང་བོད་སྐད་ཡིག་ལས་དོན་གྱི་སྲོལ་ཡིག་སོགས་མང་ཆེ་བ་ཤེས་ཡོད་ནི་མ་རེད། ད་ཤེས་ན་ར་ཉེས་ཁྲིམས་དང་ཅིག་དམངས་ཁྲིམས་ཀྱི་ལ་ཀ་ཡིན་ཅིག་རྩ་ཁྲིམས་ཀྱི་ལ་ཀ་ཡིན་ཅིག་བྱེད་དགོས་བཙན་དགོས་བྱེད་བཏང་ངས། ཨ་ཅོ་རང་སྐྱོང་སྲོལ་ཡིག་ར་བོད་སྐད་ཡིག་ལས་དོན་གྱི་སྲོལ་ཡིག་ཟེར་ངོ་བོད་ཀྱི་སྣང་མེད་ལ་བཏང་བཏང་ངས། དེ་ན་ད་སྣང་མེད་ལ་བཏང་བཏང་ན་ཅིག་གི་ཁྱོད་ཨ་ར་ཚོས་སོང་དེང་སང་སྐད་ཆ་བཤད་དགོས་ན་ཨ་ཅོ་རྒྱབ་རྟེན་ཟིག་དགོས་གི་མོ། རྒྱབ་རྟེན་ཟིག་ཡོད་ན་ཅིག་ཁྲིམས་ཡིག་རྒྱབ་རྟེན་ལ་ལུང་འདྲེན་དགོས་གི། སྲོལ་ཡིག་རྒྱབ་རྟེན་ལ་ལུང་འདྲེན་དགོས་གི། དེ་གི་ལུང་དྲངས་ན་ཁྱོད་སྐད་ཆ་བཤད་ནོ་དེ་ལྗིད་ཁོག་ཡོད་གི། ཡང་སྒྲོལ་མ་སྐྱབས་ལགས་ཀྱིས་བོད་མི་ཚོས་ཐབས་ལམ་གང་བརྒྱུད་དེ་ཁྲིམས་ཀྱི་ནང་དུ་ཡོད་པ་གི་ཐོབ་ཐང་དེ་ཚོ་ལ་ལོངས་སྤྱོད་ག་འདྲ་བྱེད་དགོས་མིན་གྱི་སྐོར་ནས་འདི་ལྟར་ངོ་སྤྲོད་གནང་སོང་། ད་སྤྱིར་བཏང་ན་དམངས་ཆེན་འདྲ་འདི་སྲིད་གྲོས་གཉིས་ཀ་ཚོགས་རེད། ཨ་ཅོ་ཚོགས་འདུ་རྒྱུན་ལྡན་གྱི་ཚོགས་འདུ་ནི་དེ་གི་ལ་ཀ་ནི་ཚོགས་འདུ་ཚོགས་དགོས་ནོ་རྒྱུ་མཚན་དགོས་པ་རྒྱུ་མཚན་གཙོ་བོ་ར་སོང་མང་ཚོགས་ལ་ནི་བསམ་འཆར་ཅིག་བཤད་དགོས་གི། མི་མང་གི་ཆི་བསམ་འཆར་བཤད་དགོས་གི་ཟེར་གོ་ནི་ད་འདི་ལ་ཡིན་དགོས་ནོ་གོ་སྐབས་ཡག་ཤོས་ཟིག་རེད། ད་དཔེ་འཇོག་རྒྱུ་ན་ཁྱོད་སྲིད་གྲོས་ཟེར་ན་ཁྱོད་སྲིད་གཞུང་ང་གང་གི་བསམ་འཆར་བཤད་ན་ཆོག་པ། གང་འདི་ཁྱོད་དམངས་ཆེན་གི་འཐུས་མི་ཟེར་ན་ཁྱོད་གང་གི་དམངས་ཆེན་ན་སོང་ཁྱོད་གང་གི་གྲོས་གཞི་བཏོན་ན་ཆོག་པ། སྲིད་གྲོས་གི་གྲོས་གཞི་བཏོན་ནོ་སྲིད་གྲོས་གི་སོང་བསམ་འཆར་བཤད་དགོས་ནི་རེད། སོང་འཐུས་མི་སུ་སོང་ཡེ་ག་ཅིག་ཟེར་དགོས་ནི་རེད། ད་ཅིག་གྲོས་གཞི་བཏོན་ནས་གྲོས་གཞི་དེ་སོང་ཁྲིམས་མ་བསྒྱུར་གི་འདུག་ནི་རེད། དེ་སོང་ཡེ་ཁྲིམས་གི་སྒྲོམ་གཞི་དེ་མོ་ཟེར་ལ། དཔེ་འཇོག་རྒྱུ་ན་ཆོ་ད་ཉེ་སྔོན་ན་ད་2015་ཡིན་ན་ཐང་གི་ད་ཆོ་སྐུ་ཞབས་ཨ་རོ་ཚང་གི་སྐུ་ཞབས་ཨ་རོ་ཚང་དེ་སྲིད་གྲོས་གི་རེད་མོ། ཁོ་སོང་ཡེ་ཟི་ལིང་བོད་ཡིག་སློབ་གྲྭ་ཟིག་དགོས་གི་ཟེར་དང་། འོ་དེ་གི་སྲིད་གྲོས་ཟིག་བཏོན། སྲིད་གྲོས་ཟིག་བཏོན་བཏང་ན་སྲིད་གྲོས་བཏོན་བཏང་ན་འོ་ཆོ་ཁུལ་དྲུག་ཡོད། ཁུལ་བོད་རིགས་རང་སྐྱོང་ཁུལ་དྲུག་ཡོད་ནི་རེད། དེ་ཆོ་གྲོས་མི་ཆེ་ར་འཐུས་མི་ཆེ་ར། འོ་དེ་བདེན་གི་བདེན་གི་ཧ་ར་ཁོ་ཆོ་ཞིང་ཆེན་གི་མི་དམངས་འཐུས་མི་ཚོགས་ཆེན་ནང་ར་ཁོ་ཆོ་འཐུས་མི་ཡོད་ནི་རེད་མོ། དེ་ཆེ་ར་བདེན་གི་ཟེར་དེ་ཤུགས་ཟིག་རྒྱབ་དང་རུ་རུ་ཟེར་བཏང་ན། འོ་ད་དེ་ཟི་ལིང་ནས་བོད་ཡིག་སློབ་གྲྭ་སྤྱིར་བཏང་ཡིན་ན་འོ་ཆོ་ཁྲིམས་ལྟར་ར་སོང་ན་ཟི་ལིང་ནས་བོད་ཡིག་སློབ་གྲྭ་ཟིག་ད་ལས་དགོས་ར། བོད་ཡིག་རང་རྐྱ་ཐུབ་པའི་སློབ་གྲྭ་ཆེན་མོ་ར་དེ་མོ་ད་དགོས་ཡོད་དོ་ནི། དེ་ཆེ་དེ་ཤུགས་མ་རྒྱབ་དོ་སྣང་མ་ཡིན་ན་ད་དེ་གི་མེད་བཏང་ནི་རེད། ཁ་ཆེ་ལྟ་བུ་མཚོན་རྒྱུ་ན། ཆེད་ལས་སློབ་གྲྭ་རྣམས་ཚེ་ཞི་མོ་གི་སློབ་གྲྭ་རེད། འོ་རེད། དེ་གི་དེ་སློབ་གྲྭ་ར་དེ་གི་རྣམ་པ་སྣ་ཚོགས་ཚོགས་ག་དེ་ཡོད་ནོ་རྒྱུ་མཚན་གི་ཅིག་སོང་ཁྲིམས་གི་འདི་ཁྲིམས་དེ་གླགས་ལྟ་བ་ཟེར་གོ་ནོ་གླགས་ཡིན་ན་མིན་ན་ལྟ་དགོས་ནི་རེད། གང་ལྟར་རུང་ད་ལྟ་བོད་མི་ཚོས་བརྡ་འཕྲིན་བརྒྱུད་ལམ་དང་འབྲེལ་ཡོད་མི་སྣ་གི་འཁྲིས་སུ་ཁྲིམས་ཀྱི་ཤེས་བྱ་སྦྱངས་ཏེ་རང་ཉིད་ལ་ཁྲིམས་ཀྱི་གནས་ལུགས་བཤད་རྒྱུ་ཡོད་ན་ནམ་རྒྱུན་འཚོ་བའི་ཁྲོད་དུ་ཡིན་ན་ཡང་སྤོབས་པ་དང་ལྡན་པ་གི་ཐོག་ནས་ལས་དོན་སྒྲུབ་ཆོག་པ་ཀྱང་འགྲེལ་བརྗོད་བྱས་སོང་། དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་མི་ཉག་འཕྲིན་ལས་ཞེས་པ་ཞིག་གིས་བཏང་བའི་དམངས་གཞས་གཞོན་པ་ང་ཚོ་ཟེར་བ་ཞིག་ལ་མཉམ་དུ་ཉན། མི་ཚེ་ཕ་ལ་སྐྱོ་འགྲོ་ལ་དང་ལ་མོ་དགའ་ཡོང་། ནོར་ལས་རྒྱུ་བྱུང་ན་འདོད་པའི་ཁམས་སུ་འཁོར་ཤོག་ལམ་གྱི་རྡོ་བ་ཀ་ན་ཕྱི་འགྲིག་ནང་འགྲིག་ཡོང་ན། ལས་ལ་མགོ་འཁོར་བྱམས་པ་མི་ཚེ་དགའ་རོགས་སྐྱོ་རོགས། ཡ་ཤི་ཡ་ཤི་ཡ་ཤི། ལགས་སོ་ལགས་སོ་ལགས་སོ། གཅིག་གཅིག་མ་ལ་གཅིག་གཉིས་མ་ལ་གཞོན་པ་ང་ཚོ་ཕྱི་ལ་ལོག་ཡོང་གཅིག་གཉིས་ལ་གསུམ། བཞི་ལྔ་ལ་དྲུག་གཅིག་གཅིག་མ་ལ་གཅིག་གཉིས་མ་ལ་གཞོན་པ་ང་ཚོ་ཕྱི་ལ་ལོག་ཡོང་གཅིག་གཉིས་ལ་གསུམ། བཞི་ལྔ་ལ་དྲུག་རི་ཆུ་ཕ་ལ་བརྒལ་འགྲོ་ཉི་མ་གཙང་ལ་བ་ཡ་བྱུང་། བྱ་ཁྱི་ལྷོ་ལ་འཕུར་ནས་མགྱོགས་པོ་གཙང་ལ་ལོག་བྱུང་། ལས་ཀྱི་མི་ཚེ་མ་དཀའ་ན་ཕྱི་མཐུན་ནང་མཐུན་ཡོང་ན། ལས་ལ་མགོ་འཁོར་བྱམས་པ་མི་ཚེ་དགའ་རོགས་སྐྱོ་རོགས། ཡ་ཤི་ཡ་ཤི་ཡ་ཤི། ལགས་སོ་ལགས་སོ་ལགས་སོ། གཅིག་གཅིག་མ་ལ་གཅིག་གཉིས་མ་ལ་གཞོན་པ་ང་ཚོ་ཕྱི་ལ་ལོག་ཡོང་གཅིག་གཉིས་ལ་གསུམ། བཞི་ལྔ་ལ་དྲུག་གཅིག་གཅིག་མ་ལ་གཅིག་གཉིས་མ་ལ་གཞོན། ཐེངས་འདིའི་དྲ་སྣང་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ལས་རིམ་གྱི་ནང་གོང་ས་མཆོག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡོད་པ་གསན་འདོད་བྱུང་ཅེས་བཀའ་གནང་ཡོད་པ་དང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་སྐུའི་འཁྲུངས་སྐར་29པ་ལ་སྲུང་བརྩི་ཞུས་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་2017ལོའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་སྤེལ་བའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ནང་དོན་འཁོད་པ་ཁག་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་གསན་འདོད་བྱུང་ཅེས་བཀའ་གནང་ཡོད་པའི་གསར་འགྱུར་དང་། ཡང་རྒྱ་གར་ལྷོ་ཕྱོགས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་འཁྲུངས་སྐར་29པ་དེ་རྒྱལ་སྤྱིའི་ཟིན་ཐོར་འཁོད་པའི་དོ་སྣང་ཆེན་པོ་ཞིག་ཡོང་ཐབས་གནང་ཡོད་པའི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་དེའི་ནང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ནས་ཕྱག་མཛོད་ཁྲི་པ་དཀོན་མཆོག་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད། ཡིན་ན་ཡང་ཐོག་མར་དེ་སྤྱི་ཟླ་4པའི་ཚེས་25ཉིན་མོ་གསར་འགོད་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་འཁྲུངས་སྐར་གྱི་སྐབས་དང་བསྟུན་ཏེ་དགོངས་ཚུལ་བཅར་འདྲི་ཞུས་པའི་སྐབས་སུ་༸གོང་ས་མཆོག་ནས་དེ་འདྲ་གསུངས་འདུག། I hope that the official Panchen Lama also, you see, I think study quite well under the guidance of one good teacher. And then the Panchen Lama, which I recognize, some time back, you see, no news, disappear. But then, according reliable sort of also the information, he is still alive and carrying, I think, normal education. So we'll see. གོང་ལ་ཡང་༸གོང་ས་མཆོག་ནས་འདི་ཏོག་ཙམ་རྙོག་དྲ་ཚ་བོ་ཞིག་རེད། རྒྱ་ནག་གཞུང་ནས་བདམས་པའི་པཎ་ཆེན་རིན་པོ་ཆེ་ཡང་སྲིད་གཅིག་ཡོད། ངས་ང་ཚོའི་རྒྱུན་སྲོལ་ལྟར་པཎ་ཆེན་རིན་པོ་ཆེའི་ཡང་སྲིད་གཅིག་ངོས་འཛིན་བྱས་པ་ཡིན། ངོས་ཀྱི་རེ་བར་རྒྱ་ནག་གཞུང་ནས་བདམས་པའི་པཎ་ཆེན་ཡང་སྲིད་ཁོང་དགེ་བའི་བཤེས་གཉེན་ཚད་ལྡན་ཞིག་གི་དྲུང་ནས་བསླབ་པ་སློབ་གཉེར་ཚུལ་བཞིན་གནང་བཞིན་ཡོད་ཤག་རེད། ངོས་ནས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་ནི་ད་བར་དུ་གནས་ཚུལ་གོ་ཐོས་རྩ་བ་ནས་མེད་པར་གར་སོང་ཆ་མེད་དུ་གྱུར་ཏེ་དུས་ཚོད་གང་ཙམ་ཞིག་ཕྱིན་པ་རེད། འོན་ཀྱང་ཕྱིས་སུ་ཁུངས་ལྡན་གྱི་གནས་ཚུལ་ལྟར་ན། ད་ལྟ་ཁོང་སྐུ་འཚོ་བཞུགས་ཡིན་པ་དང་རྒྱུན་ལྡན་གྱི་སློབ་སྦྱོང་གནང་མུས་ཡིན་པ་གོ་ཐོས་བྱུང་ཅེས་དང་། ཡང་ལོ་100ཙམ་གྱི་གོང་བོད་ནང་མཁྱེན་བརྩེ་དབང་པོ་ཞེས་བླ་མ་རྩ་ཆེན་ཞིག་བྱུང་ཡོད་པ་དང་ཁོང་གི་ཡང་སྲིད་ལྔ་བྱུང་ཡོད། སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་བཅས་ལྔ་བྱུང་བ་རེད། དེར་བརྟེན་བླ་མ་གཅིག་ལ་ཡང་སྤྲུལ་པ་སྣ་ཚོགས་ཡོང་ཆོག་པ་ཞིག་རེད་ཅེས་བཀའ་གནང་ཡོད་པ་རེད། སྐུ་ཞབས་དཀོན་མཆོག་བསྟན་འཛིན་ལགས། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་གསན་འདོད་བྱུང་ཅེས་ད་ཐོག་མར་བཀའ་གནང་བ་འདིའི་ཐོག་ལ་རྣམ་པ་ཚོས་འདི་གསན་དུས་ཐོག་མར་དེ་ལ་དགོངས་ཚུལ་རེ་ག་རེ་བྱུང་གནང་ཡོད་ན། ད་ང་ཚོས་ད་ལྟ་བར་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ད་ལྟ་བར་དུ་སྲུང་བརྩི་ཞུས་རྗེས་ལོ་22་23ཅིག་འགྲོ་གི་ཡོད་རེད། ཨ་ནི་འཁྲུངས་སྐར་སྲུང་བརྩི་ཞུས་ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཆེད་དུ་ཡ། ལས་འགུལ་སྤེལ་ཡས་དེ་ད་ག་ནང་སྤེལ་ཡས་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་མིན་དང་། ཨ་ནི་སྐུ་འཚོ་བཞུགས་ཡིན་ན་ཁོང་གི་སྐུ་ཚེའི་གནས་སྟངས་ག་འདྲས་ཡིན་མིན། ཨོ་ད་དེ་འདྲའི་གི་ཐོག་ལ་ང་ཚོས་གི་དེ་ཡིན་དུས་ད་རེས་ང་ཚོས་གི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པའི་དགུང་གྲངས་29ལ་ཕེབས་པའི་སྐུའི་འཁྲུངས་སྐར་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་གསར་འགོད་པ་ལ་ཡར་འདི་གནང་བ་འདི་གཅིག་གི་དཔེ་མི་སྲིད་པའི་ག་ཚོད་རེད། སྐལ་པ་བཟང་པོ་འདྲ་བོ་ཅིག་དང་ཨ་ནི་གཅིག་གི་ག་ཚོད་རེད། གཏམ་བཟང་ཞེ་པོ་ཅིག་རེད། ཨོ་གཏམ་བཟང་རེད་ཅིག་ང་ཚོའི་ངོས་ནས་ཡིན་ལ་འདི་འདྲའི་ཅིག་ག་ཚོད་རེད། ག་ཚོད་རེད། ད་གཏམ་བཟང་འདྲ་བོ་ཅིག་ལ་ང་ཚོས་དེ་འདྲ་ཅིག་ཞུ་ཡོད། ལགས་སོ། ད་ལྟ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་ད་ལོ་ལྟར་རེ་བཞིན་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གི་འཁྲུངས་སྐར་ལ་ཡང་སྲུང་བརྩི་ཞུས་ཡོད་རེད། ད་ལོ་དམིགས་བསལ་ལ་ཡང་ད་འཁྲུངས་སྐར་དུས་ཆེན་འདི་འཛམ་བུ་གླིང་གི་ཟིན་ཐོའི་ནང་འཁོད་པ་ཅིག་གནང་གི་ཡིན་ཟེར་ཡ་གི་དྲིལ་བསྒྲགས་ཅིག་ད་དུས་ཡུན་རིང་པོ་ཅིག་ནས་གནང་སོང་ལ། འདི་ད་དེའི་ཉིན་ཀ་ལ་ཡང་ལས་འགུལ་རྒྱ་ཆེན་པོ་ཅིག་གནང་ཡོད་རེད། ཐོག་མར་དེ་ལས་འགུལ་གོ་སྒྲིག་གནང་མཁན་དང་ཨ་ནི་ལས་འགུལ་སྤེལ་སྟངས་འདི་འཛམ་བུ་གླིང་ཟིན་ཐོའི་ནང་འཁོད་ཡག་དེ་འབད་བརྩོན་ག་རེ་གནང་བ་ཞིག་རེད། ང་ཚོའི་གི་འཛམ་བུ་གླིང་གི་ཟིན་ཐོའི་ནང་ལོགས་ལ་འཁོད་ཡས་དེ་ཨ་ནི་ཅིག་སྐད་གྲགས་ཆེན་པོ་བཟོ་ཡས་འདྲ་བོ་ཅིག་དང་ཨ་ནི་ཡང་ཅིག་རེག་ཡས་འདྲ་བོ་དེ་འདྲའི་གི་དམིགས་བསལ་གྱི་དམིགས་ཡུལ་གྱི་ཁ་ཁ་ཅིག་ཡོད་མ་རེད། ཨ་ནི་ད་ལོ་དམིགས་བསལ་གྱི་དེ་འདྲའི་འཁྲུངས་སྐར་ཞེ་པོ་ཨ་ནི་གཟབ་རྒྱས་བྱེད་ཡས་ཀྱི་ཨ་ནི་ལོ་རྒྱུས་ཀྱི་ཆ་ནས་དམིགས་བསལ་གྱི་དེ་འདྲའི་ཅིག་གུང་ཐང་གི་ཆ་ནས་དེ་འདྲའི་ཅིག་ག་ཤེས་ཀྱི་ཡོད་མ་རེད། ཡིན་ནའི་ལས་ང་ཚོ་ཁ་སང་དང་པོ་བོད་རྒྱལ་ཡོངས་སློབ་ཕྲུག་ཚོགས་པ་དང་སློབ་ཕྲུག་ཐུན་མོང་གི་ཐོག་ནས་ད་རེས་ཀྱི་ཨ་ནི་འཁྲུངས་སྐར་གྱི་དང་འབྲེལ་ལ་ཡ་ཨ་ནི་དགོངས་དོན་གྱི་ མཛད་རིམ་དེ་འདུག་ས་གོ་སྒྲིག་བྱེད་ཡ་ཡ། ང་ཚོའི་དམིགས་ཡུལ་འདྲ་བོ་དེ་གཙོ་བོ་ཨ་ནི་འཛམ་གླིང་གི་ཟིན་ཐོ་ལ་འཁོད་ནས་ཡ། ཨ་ནི་འཛམ་གླིང་གི་ནང་ལོགས་ལ་རང་དབང་རེད། བདེན་པ་རེད། ཨ་ནི་འགྲོ་བ་མི་གི་ཐོབ་ཐང་ལ་སྲུང་བརྩི་ཞུ་མཁན་གྱི་ཚོགས་པ་དང་མི་སྒེར་ད་མང་པོ་འབུམ་ཕྲག་མང་པོ་ཡོད་དུས་དེ་ཚོའི་གི་ཐོག་ལ་ཨ་ནི་ཀུན་གཟིགས་རིན་པོ་ཆེ་གི་གནས་སྟངས་མཁྱེན་མཁན་ཡོད་རེད། མ་མཁྱེན་པ་ཡོད་རེད། བྱས་ཙང་འདི་ཡིན་དུས་ད་ད་རེས་ང་ཚོའི་གི་ཨ་ནི་ལས་རིམ་འདི་བརྒྱུད་ནས་ད་འཛམ་གླིང་གི་ནང་ལོགས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ཀྱི་སྐོར་གྱི་ཨ་ནི་ད་ཅིག་མི་མང་མང་པོ་ཅིག་ལ་ཡ་ཧ་གོ་ཐུབ་པའི་ཆེད་དུ་ཡ་གཙོ་བོ་དམིགས་ཡུལ་དེ་འདྲའི་བཟུང་བྱས་ང་ཚོའི་གི་དྲན་རྟེན་གྱི་ག་རེ་ཟེར་དགོས་རེད། ད་ལོའི་གི་དྲན་རྟེན་གསོལ་ཚོགས་ཀྱི་ཨ་ནི་ད་ནི་དེ་ཚོ་འདྲ་ད་ལ་སྐད་ཀྱི་བྱས་ཏེ་དམིགས་ཡུལ་དེ་འདྲ་རེད། ལགས་སོ། ད་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་29འི་ཉིན་མོ་ཡ་འཁྲུངས་སྐར་གྱི་མངར་ཟས་ཀྱི་ཐོག་ལ་ཡ་ཡན་ལག་འབུམ་གཅིག་དང་ཁྲི་གསུམ་སྤར་ཏེ་རྒྱལ་སྤྱིའི་གྷི་ནེ་སི་ཟིན་ཐོའི་ནང་ལ་འཁོད་རྒྱུའི་ལས་འགུལ་གནང་མཁན་བོད་རང་བཙན་ཚོགས་པའི་བོད་རང་དབང་སློབ་ཕྲུག་ཚོགས་པའི་རྒྱ་གར་ནང་གི་འགན་འཛིན་བསྟན་འཛིན་ཚེ་ལགས་ཀྱིས་ང་ཚོའི་ལ་འགྲེལ་བཤད་དེ་འདྲ་ཞིག་གནང་སོང་། ད་ད་ལྟ་ང་ཚོའི་གི་ལས་འགུལ་འགོ་བཙུགས་སྟངས་འདྲ་བོ་ཞིག་ག་རེ་བྱས་པ་འདྲ་བོ་བྱས་ན། ད་ང་ཚོ་ནམ་རྒྱུན་ནས་ང་ཚོ་ལས་འགུལ་ག་འདྲས་ཅིག་སྤེལ་བ་འདྲ་བོ་བྱས་ན། དང་པོ་ཉིད་ལ་ང་ཚོ་དམིགས་ཡུལ་ག་རེ་ཡིན་ལབ་ཡ་བརྗོད་པ། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ལས་འགུལ་སྤེལ་ཡས་དེ་པཎ་ཆེན་རིན་པོ་ཆེ་སྒང་ལས་འགུལ་སྤེལ་གྱི་ཡོད་དུས་ཙང་ནི། ཨ་ནི་ང་ཚོ་གི་དམིགས་ཡུལ་དེ་ག་རེ་རེད་ལབ་ན། རྒྱལ་སྤྱིའི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་སྒང་ལ་དོ་སྣང་ཤུགས་ཆེ་ཅིག་སླེབས་དགོས་འདུག་ཟེར་བ། གཉིས་པ་དེ་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་བཏང་མཁན་དེ་རྒྱ་ནག་གཞུང་ཡིན་པ་སོང་ཙང་། ཨ་ནི་ང་ཚོས་རྒྱ་ནག་གཞུང་ལ་འདི་སྒང་ལ་ལན་འདེབས་ཅིག་དགོས་འདུག་ལབ་ཡ་དེ་ང་ཚོ་གི་དམིགས་ཡུལ། དེ་ནི་མ་ལན་འདེབས་རག་ཡ་དེ་ང་ཚོ་གི་དམིགས་ཡུལ་གཉིས་པ་དེ་རེད། ཨ་ནི་འདི་འདྲ་ཡིན་པ་སོང་ཙང་ད་ང་ཚོ་གི་དེ་ནི་མ་ནི་ཨ་ནི་ད་ང་ཚོ་ལས་འགུལ་འདི་སྒང་ལ་ག་རེ་སྤེལ་གྱིན་པའི་མི་གི་དོ་སྣང་བྱེད་ཆེད་དུ་ག་རེ་སྤེལ་གྱི་ལབ་དུས་ཙང་ནི། ཨ་ནི་དེ་དུས་ཙང་ནི་ཨ་ནི་ང་ཚོ་གི་གྷི་ནེ་སི་ཝོལ་ཌི་རི་ཀོཌ་ལབ་ནི་དེ་དུས་བསམ་བློ་འཁོར་རེད། ད་དེ་དུས་ཙང་ནི་ཨོ་ཀེག་འདི་ག་ཅིག་བཞག་གིན་ད། ཨ་ནི་འདི་ག་ལ་ཡན་ལག་འདི་ག་ཅིག་བཞག་གིན། ཨ་ནི་འདི་མཚོན་དོན་འདི་འདི་འདྲས་ཅིག་ཡིན་ད་ལབ་ནི། ཨ་ནི་མཚོན་དོན་འདི་ད་བཙན་བྱོལ་བོད་མི་ཚང་མ་གིས་ཨ་ནི་པཎ་ཆེན་རིན་པོ་ཆེ་གང་ཡོང་ཡོང་གི་གློད་གྲོལ་ཡོང་བའི་གི་སྨོན་ལམ་བྱེད་དགོས་ལབ་ནི་ཡན་ལག་གཅིག་གཅིག་གི་རེད་བ། དེ་འདྲས་ཀྱི་ད་ང་ཚོ་གི་སྨོན་ལམ་བྱས་ནས་ཨ་ནི་ང་ཚོ་གི་ད་ལས་འགུལ་འདི་འཆར་གཞི་སྒྲིག་ཡས་དེ་འདི་འདྲས་འདྲ་བོ་བྱས་ནས་སླེབས་རེད་ང་ཚོ་གི། ད་འདི་རྗེས་ནས་ང་ཚོ་གི་ཟླ་བ་དྲུག་བདུན་ཞིག་འཆར་གཞི་ཁོ་ན་འཆར་གཞི་ལས་ཁུངས་ནང་ལ་འཆར་གཞི་བསྒྲིགས་ནས། ཨ་ནི་འདི་རྗེས་ནས་ད་ང་ཚོ་སྦེ་ལ་ཀུ་པི་ལ་དེ་ལ་མར་སླེབས་དུས་ཙ་ནས། དེ་ལ་མི་མང་གི་རྒྱབ་སྐྱོར་ནས་རེད། བཀྲ་ཤིས་ལྷུན་པོ་དགོན་པ་མཉམ་པོ་ལ་ང་ཚོ་གི་བྱེད་ཡས་དེ་ཁོ་རང་དཔེ་མི་སྲིད་ཀྱི་ལོ་རྒྱུས་ལྡན་པ་ཅིག་དང་། ཨ་ནི་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞིག་ང་ཚོ་གི་བརྩིས་བསྡད་ཀྱི་ཡོད། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་གི་བུ་དྷ་ཀེ་ཧྥེ་ཁོ་རང་ད་ལྟ་སྦེ་ལ་ཀུ་པི་ལ་ཡོད་པའི་དེ་ཁོ་རང་ཚོ་གི་ཀེག་དང་ཚང་མ་བསྒྲིགས། འདི་ཚང་མ་བྱས། ནང་ལོགས་ལས་འགུལ་ཚགས་ཚུད་པོ་དཔེ་མི་སྲིད་ཀྱི་བྱུང་སོང་བསམ་གྱི་འདུག་ལས་འགུལ་འདི་ནང་ལོགས་ལ་མི་ཕལ་ཆེར་ང་ཚོ་གི་མི་3000་ནས་4000་བར་ལ་ཨ་ནི་མི་འདི་ག་ཞིག་སླེབས་ཤག་སྐུ་མགྲོན་རྣམ་པ་མ་འདྲ་བ་མང་པོ་ཞིག་སླེབས་ཤག་གསར་འགོད་པ་རྣམ་པ་མ་འདྲ་བ་ཅིག་སླེབས་ཤག་ཨ་ནི་འདི་འདྲ་ཡིན་དུས་ཙ་ནི་ང་ཚོའི་གི་ཕལ་ཆེར་ད་ལྟ་ལས་འགུལ་འདི་གང་ཚང་འདྲ་བོ་ཅིག་ཆ་བཞག་པ་འདྲ་བོ་བྱས་ན་ང་ཚོའི་གི་ཚགས་ཚུད་པོ་དཔེ་བྱུང་སོང་། ཡིན་ནའི་འདི་ནས་མ་ནི་དམིགས་ཡུལ་གཅིག་ང་ཚོ་འགྲུབ་ཐུབ་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་གི་པཎ་ཆེན་རིན་པོ་ཆེ་སྒང་ལ་དོ་སྣང་ཅིག་སྤྲད་ཡོད་རེད་པ། འདི་དེ་ང་ཚོ་དམིགས་ཡུལ་དེ་འགྲུབ་ཡོད་རེད། ཡིན་ན་ཡང་ང་ཚོ་དམིགས་ཡུལ་གཅིག་དེ་ད་ལྟ་འགྲུབ་ཡས་དེ་ག་རེ་ལྷག་བསྡད་ཡོད་རེད་ལབ་ན། པཎ་ཆེན་རིན་པོ་ཆེའི་ལས་འགུལ་སྒང་ལ་རྒྱ་ནག་ནས་ང་ཚོ་གི་ལན་འདེབས་ལེན་ཡས་ཅིག་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ག་འདྲས་ཆགས་ཡོད་མེད་དང་། ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་ཨ་ནི་སློབ་སྦྱོང་དང་ག་བ་ཡོད་མེད་ཅིག་ཡོད་རེད་པ། འདི་ཚང་མ་ང་ཚོ་གི་ད་བསམ་བློ་བཏང་དགོས། འདི་སྒང་ལ་ང་ཚོ་གི་ལས་འགུལ་ད་དུང་ཤུགས་ཆེ་ཡ་སྤེལ་དགོས་གལ་ཆེན་པོ་ཆགས་ཀྱི་འདུག་ག་ཅིག་ན་ན་རྗེས་མ་ལོ་ཆུང་སྲིད་པཎ་ཆེན་རིན་པོ་ཆེ་དགུང་ལོ་30་ཟིན་འགྲོ་གི་རེད། ད་འདི་ཨ་ནི་གར་སོང་ཆ་མེད་ཆགས་ནས་ལོ་24་འགྲོ་གི་རེད། ཨ་ནི་དེ་འདྲས་ཡིན་དུས་ཙ་ནི་གནས་སྟངས་དེ་ཛ་དྲག་རུ་ཛ་རུ་འགྲོ་གི་ཡོད་དུས་ཙ་ནི། ཨ་ནི་མི་མང་ཚང་མ་དང་ཨ་ནི་ད་ཚོགས་པ་དང་སུ་ཡིན་ན་འདི་སྒང་ལ་ང་ཚོ་མཉམ་རུབ་བྱས་ནས་ཨ་ནི་ཚང་མ་གིས་ལས་འགུལ་ཤུགས་ཆེ་སྤེལ་གྱི་དུས་ཚོད་གལ་ཆེན་པོ་དཔེ་ཅིག་སླེབས་བསྡད་ཤག་བསམ་ཡས་ཞིག་འདུག་ལགས། ལགས་སོ། སྐུ་ཞབས་བསྟན་འཛིན་ལགས། ད་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡ་ད་གདན་ས་བཀྲ་ཤིས་ལྷུན་པོ་ལ་ཡ་མི་མང་མང་པོ་དེ་ག་འཛོམས་བྱས། ད་ཁོ་ར་ཟེར་བ་ད་མངར་ཟས་རིང་ཚད་ད་ནི་ཧ་ཅང་རིང་པོ་ཕིཊ་142་ཙམ་ཡོད་ཟེར་བ། འདིའི་སྒང་ལ་ད་ཡན་ལག་འདི་ནས་འབུམ་གཅིག་དང་ཁྲི་གསུམ་ཙམ་ཞིག་སྤར་གནང་ཡ་དེ་མཚོན་དོན་དེ་ཚོ་འགྲེལ་བཤད་གནང་སོང་། སྐབས་དེ་དུས་མི་མང་ཚོ་ཕ་གིར་མཉམ་འཛོམས་གནང་མཁན་ཚོ་ལ་ཡ་ད་ཚོར་སྣང་རེ་ག་རེ་ར་བྱུང་གནང་སོང་། མི་མང་ཚོ་ལ་ད་འདི་འདྲ་བོ་ཞིག་རེད་ལ། ག་རེ་ཟེར་དགོས་རེད། ད་དགའ་སྐྱོ་ཟུང་འབྲེལ་གྱི་གནས་སྟངས་འདྲ་བོ་ཞིག་རེད། གཅིག་བྱེད་དུས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་འཁྲུངས་ནས་དགུང་གྲངས་29་ཙམ་ཞིག་ཕེབས་ཀྱི་ཡོད་རེད། ད་དེ་འཛམ་གླིང་གི་ས་སྟེང་ལ་ཕེབས་ནས་དགའ་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ད་ཅིག་གི་གར་སོང་ཆ་མེད་དུ་གྱུར་ནས་དགུང་གྲངས་ད་གང་ལྟར་23་ཙམ་ཞིག་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཅིག་དགའ་སྐྱོ་ཟུང་འབྲེལ་གྱི་བཟོ་འདྲ་ཅིག་གི་ཆགས་བྱས། ཨ་ནི་འདི་འདྲ་ལ་ཡང་ཁ་ཤས་བཤུམ་བསྡད་མཁན་དེ་འདྲ་འདུག་ཨ་ནི་ད་ཁ་ཤས་ནི་ཡང་ཅིག་གི་ག་རེ་ཟེར་དགོས་རེད་ད། ང་ཚོས་གི་ད་རེས་ཀྱི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་གྱི་ཆེད་དུ་ལ་ཡ། ཨ་ནི་མཆོད་མེ་འབུམ་གཅིག་དང་སྟོང་ཕྲག་30་དང་། ཨ་ནི་ད་ག་ནང་བཞིན་ཀེག་རིང་ཚད་ལ་ཕིཊ་152་དང་ཚེག་ལྔ་བྱས་པ། ད་འཛམ་གླིང་གི་ཟིན་ཐོ་ལ་འགོད་ཡིན་ཕྱིར་ཡང་དེ་འདྲའི་གི་ཐོག་ནས་ཅིག་གི་ཧང་སང་སང་བྱས་ནས་ཕེབས་མཁན་དེ་འདྲ་མང་པོ་ཞིག་འདུག་ ད་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་ཕ་གིར་ད་100%ནས་90ཐམ་པ་ཨ་ནི་ཀུན་ཟུར་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ཀྱི་ཐོག་ལ་དོ་སྣང་ད་ཡོད་པ་འདྲ་བོ་མང་ཆེ་བཤད་ཀྱི་འདྲ་བོ་ཞིག་རེད་ཤག་ལ། ད་རིང་གི་ལས་འགུལ་འདི་བརྒྱུད་ནས་ད་སྔར་བས་ཆུང་སྲིད་རིན་པོ་ཆེ་གི་གནས་སྟངས་ལ་ཡང་དོ་སྣང་ཆེན་པོ་ཡོང་ཡ་ཅིག་ལ་ད་གདན་ས་བཀྲ་ཤིས་ལྷུན་པོའི་ངོས་ནས་ཐུགས་རེ་ག་རེ་གནང་གི་ཡོད་ན། ང་ཚོའི་ངོས་ནས་ད་ད་ལྟ་བར་དུ་ཅིག་གི་འཁྲུངས་སྐར་གྱི་རེད། ཨ་ནི་ད་ཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་ལོ་ལྟར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་རྒྱལ་མཆོག་ཡབ་སྲས་རྣམ་གཉིས་གཉིས་ཀའི་གི་སྐུ་ཕྱྭའི་ཞབས་བརྟན་དང་འདུག་སེ་སྒྲུབ་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་སྔ་མ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ཅིག་གི་ལས་འགུལ་ད་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ལྡི་ལི་རེད། སྦེང་ལོར་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་སྡིངས་ཆ་མང་པོ་ཅིག་གི་སྒང་ལ་ཡ་འདུག་སེ་སྤེལ་བསྡད་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་ང་ཚོའི་གི་ད་ག་ནང་བཞིན་ཅིག་གི་འབྱུང་འགྱུར་ལ་ཡིན་པ་ཡིན་ནའི། མུ་མཐུད་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་གང་ལྟར་གནས་སྟངས་དེ་གཙང་མ་མ་ཆགས་བར་དུ་ལ་ཡ་མུ་མཐུད་ནས་འདུག་སེ་ཕར་ལས་འགུལ་ཅིག་འགྲོ་བསྡད་ཡ་གི་ང་ཚོའི་གི་དེ་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ཡ་ག་རེ་དང་ག་རེ་སྤེལ་གི་རེད་པས་ཟེར་བྱས་འདུག་སེ་ངས་གི་དེ་ལ་ཡ་ཏག་ཏག་འདི་སྤེལ་གི་ཡིན་འདི་སྤེལ་གི་ཡིན་ཟེར་བྱས་ངས་ད་ལྟ་ཞུ་ཐུབ་ས་མ་རེད། ཐུགས་རྗེ་ཆེ། སྐུ་ཞབས་དཀོན་མཆོག་བསྟན་འཛིན་ལགས། ཐུགས་རྗེ་གནང་ཞུ་གི་ཡིན། ང་ཚོས་གོང་དུ་ཞུ་ས་དེ་བཀྲ་ཤིས་ལྷུན་པོ་ནས་ཕྱག་མཛོད་བགྲེས་པ་དཀོན་མཆོག་བསྟན་འཛིན་ལགས་རེད། ཐུགས་རྗེ་གནང་། ད་ག་ནང་བཞིན་ད་ལོ་པཎ་ཆེན་ཆུང་སྲིད་རིན་པོ་ཆེ་གི་གནས་སྟངས་ཀྱི་སྐོར་ལ་ཡང་སྐུའི་འཁྲུངས་སྐར་གྱི་སྐབས་སུ་ག་ས་ག་ནས་ཕྱོགས་ཡོངས་ནས་ཐུགས་སྣང་ཆེན་པོ་ཅིག་གནང་ཡོད་རེད། མ་ཟད་པའི་བོད་དོན་ཐད་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མེག་གྷོ་ཝརན་ནས་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡང་གྲོས་ཚོགས་ནང་ལ་ཡིན་ནའི་ངོ་སྤྲོད་ཅིག་གནང་ཤག་དེ་ཁྱུག་ཙམ་གཟིགས་རོགས་གནང་། Mr. Speaker, today we celebrate the 29th birthday of Gendun Chokyi Nyima, the 11th Panchen Lama of Tibetan Buddhism. He was chosen for his position on May 15th, 1995, by His Holiness the Dalai Lama. 2 days later, when he was only 6 years old, the Chinese government detained him and his ལོ་ད་ད་ལྟ་གོང་ལ་ཡང་སྐུ་ཞབས་མེག་གྷོ་ཝརན་ནས་ད་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགུང་ལོ་6གི་སྐབས་སུ་རྒྱ་ནག་གཞུང་ནས་བཙན་ཁྲིད་བྱས་ཏེ་ད་ལྟ་བར་དུ་གར་སོང་ཆ་མེད་གྱུར་པའི་གནས་སྟངས་ཤིག་ཡིན་པ་དང་། ཨ་ནི་ཁོ་རང་བཙན་ཁྲིད་བྱས་པའི་གནས་ཚུལ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡང་སྲིད་འཁྲུལ་བྲལ་ལ་ངོས་འཛིན་ཞུས་ནས་ཉི་མ་གཉིས་ལས་མ་ཕྱིན་པའི་སྐབས་སུ་ཨ་ནི་བཙན་ཁྲིད་བྱས་པ་ཞིག་ཡིན་པ་སོགས། ཨ་ནི་དེ་ཉིན་གང་དེ་ལ་ཡང་གྲོས་ཚོགས་ནང་ལ་ཡང་ངོ་སྤྲོད་གནང་བ་རེད། བྱས་ཙང་ད་རིང་གི་ང་ཚོའི་བརྗོད་གཞི་དང་པོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་29ལ་སྲུང་བརྩི་ཞུས་པའི་གནད་དོན་དེའི་ཐོག་གྲོས་གཞི་ད་ག་གྲོས་གླེང་མཚམས་བཞག་གི། ཐུགས་རྗེ་གནང་། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱི་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན་ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ་གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱས་ཚེ་ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ་པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་པ་དང་བལྟས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ། ད་ད་ལྟ་ང་ཚོ་ད་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་བརྗོད་གཞི་གཉིས་པ་དེ་ནི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་སྤྱི་ཟླ་4པའི་ཚེས་20ཉིན་ཀ་2017ལོའི་འཛམ་གླིང་ཐོག་གི་འགྲོ་བ་མིའི་ཐོབ་ཐང་ལ་རྟོག་ཞིབ་གནང་པའི་ལོ་འཁོར་སྙན་ཐོ་འགྲེམས་སྤེལ་གནང་ཡོད་པས། སྙན་ཐོ་དེའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གང་འཁོད་པའི་ནང་དོན་དང་། ལོ་ལྟར་འདོན་པའི་སྙན་ཐོ་དེའི་གལ་ཆེའི་རང་བཞིན་སོགས་ཀྱི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་པ་དང་རྒྱ་ནག་རྒྱ་རིགས་ཀྱི་འབྲེལ་མཐུད་འགན་འཛིན་སྐུའི་ཚ་མོ་བསྟན་ཆོས་རྒྱ་མཚོ་ལགས་གདན་འདྲེན་ཞུས་ཡོད། བསྟན་ཆོས་ལགས་འདིར་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་པ་སངས། ལགས། ཐུགས་རྗེ་གནང་། ཐོག་མར་དེ་ལ་ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་རྒྱལ་སྤྱིའི་ཐོག་གི་འགྲོ་བ་མིའི་ཐོབ་ཐང་གི་རྟོག་ཞིབ་སྙན་ཐོ་དེ་གསལ་བསྒྲགས་གནང་པའི་སྐབས་སུ་ཕྱི་སྲིད་དྲུང་ཆེའི་སྐུ་ཚབ་ཀྱི་འགན་བཞེས་བཞིན་པའི་ཇོན་སུ་ལི་ཝན་གྱིས་འགྲེལ་བརྗོད་གནང་བ་ཅིག་མར་སྙན་འབུལ་ཞུ་གི་ཡིན། The human rights reports are the most comprehensive and factual accounting of the global state of human rights. They help our government and others formulate policies and encourage both friends and foes to respect the dignity of all individuals without discrimination. ལགས་སོ། ད་ད་ལྟ་གོང་ལ་འགྲེལ་བཤད་གནང་བ་ནང་བཞིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་སྙན་ཐོ་འདི་ཡིན་ན་འཛམ་བུ་གླིང་རྒྱལ་ཁབ་ཁག་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཙམ་མ་ཡིན་པའི་སྲིད་བྱུས་འཛིན་ཡག་ཐོག་ལ་ལམ་སྟོན་བྱས་པའི་སྙན་ཐོ་ཅིག་ཆགས་འགྲོ་དང་གལ་ཆེན་པོ་ཞེ་པོ་ཆགས་འདུག་ལོ་ལྟར་འདོན་གནང་གི་ཡོད་རེད། བསྟན་ཆོས་ལགས་ཀྱིས་ད་ད་ལོ་འདོན་གནང་པའི་2017ལོའི་གི་སྙན་ཐོ་འདིའི་ནང་ནང་དོན་འདི་ལོ་སྔོན་མ་ཁག་དང་མ་འདྲ་བ་དང་མདོར་བསྡུས་ཅིག་གལ་ཆེ་ཤོས་ག་རེ་ག་རེ་ཡོད་ན་དང་པོ་འདི་ངོ་སྤྲོད་ཞིག་གནང་དང་། ལགས་འོང་། པ་སངས་ལགས་ཐུགས་རྗེ་གནང་། རེད། འདི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་བཏོན་ཡག་གི་ཨ་ནི་འདི་ཡིག་ཆའི་ནང་ལོགས་ནས་གལ་ཆེ་ཤོས་འདྲ་པོ་ཅིག་བརྩིས་ནས་འཛམ་གླིང་གི་དོ་སྣང་བྱེད་ས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ལན་ཐེངས་མ་42འདི་ཡིན་རི་པོར་ཊི་འདི། འདིའི་བུ་དེ་ད་ལོ་ཨ་ནི་དམིགས་བསལ་བོད་དོན་སྒང་དེ་ལ་ཨ་ནི་འདི་ལབ་དུས་སྤྱི་ཡོངས་ཀྱི་ཐོག་ནས་གནས་སྟངས་སྡུག་རུ་མ་གཏོགས་ཡག་རུ་འགྲོ་ཡག་གི་གནས་ཚུལ་མི་འདུག་གཉིས་པ་གཅིག་ཁོང་ཚོས་ཀྱིས་འདི་སྒང་དེ་ལྟ་དུས་ཙམ་པས་ཨ་ནི་ཅིག་མི་རིགས་དབྱེ་འབྱེད་ཀྱི་གནས་ཚུལ་ཐོག་ནས་ཨ་ནི་བོད་ཀྱི་ས་ཁུལ་ལ་ད་འགན་ད་ཕ་གིའི་དབང་ཆ་ཡོད་པའི་གི་ཨ་ནི་རྐུབ་བཀྱག་ཚང་མ་ལོ་ཨ་ནི་རྒྱ་རིགས་ཀྱིས་ཟིན་བསྡད་ཡོད་པ། བོད་པ་དབང་ཆ་ཟིན་བྱས་བསྡད་མཁན་དེའི་རྐུབ་བཀྱག་སྡེ་ཚན་ནང་ལོགས་ལ་བོད་རིགས་མེད་པ་དེ་ཚོའི་གསལ་པོ་ཅིག་ལབ་བཞག་དེ་ནས་མར་སྤྱིར་བཏང་གི་ཞིབ་ཕྲའི་ནང་ལོགས་ལ་མར་འགྲོ་དུས་ཙམ་པ་ཨ་ནི་བོད་ནང་ལོགས་ཀྱི་ཕ་གིའི་གནས་སྟངས། མནར་གཅོད་ཀྱི་གནས་སྟངས། ཨ་ནི་ཆབ་སྲིད་བཙོན་ཟུར་གྱི་གནས་སྟངས། ད་ག་ནང་བཞིན་ཅིག་ཁྲིམས་དང་སྒྲིག་གཞི་མེད་པའི་ཐོག་ནས་མི་འཛིན་བཟུང་བྱེད་སྟངས་ཀྱི་གནས་སྟངས། ད་ག་ནང་བཞིན་ཨ་ནི་ཆོས་དད་རང་དབང་། ཨ་ནི་སྨྲ་བརྗོད་ཀྱི་རང་དབང་། ད་ག་ནང་བཞིན་ཕ་གིའི་ཨ་ནི་ཁོར་ཡུག་ནང་ལོགས་ཡར་མར་འགུལ་སྐྱོད་རྒྱབ་ས་མེད་པའི་གི་རང་དབང་མེད་པའི་གི་གནས་སྟངས། འདི་ཚོ་ཨ་ནི་བོད་པའི་གནས་ས་ཆ་དེ་ཨ་ནི་རྦད་སླེབས་ཡག་ལ་ཁག་པོ་ཡོད་པ། དམ་དྲག་བྱེད་ཀྱི་ཡོད་པ། མི་འདྲ་མ་འདྲ་བཏང་གི་མེད་པ། ཨ་མི་རི་ཀ་གི་ཨ་ནི་མི་སྣ་བཏང་གི་མེད་པ། དེ་ཚོ་ཚང་མའི་ཐོག་ནས་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཅིག་གི་ནང་ལོགས་ལ་ཞིབ་འཇུག་གནང་བྱས་ནས་སྙན་ཐོ་དེ་ཕུལ་འདུག་ལགས་སོ། ང་ཚོས་དེ་མ་ཞིབ་ཕྲ་ཅིག་ཕེབས་པ་ཡིན་ན་ད་ག་ཚོད་རེད། སྙན་ཐོ་དེའི་ནང་ལ་ཡ་ད་གང་བྱུང་མི་འཛིན་བཟུང་བྱས་པའི་གནས་ཚུལ་དེ་ད་རྒྱ་ནག་ནང་ལ་ཡོང་བསྡད་ཡོད་དུས་ལྷག་པར་དུ་རྒྱ་ནག་ནང་ལོགས་ལ་ཤུགས་ཆེན་པོ་ཅིག་ད་རྒྱ་ནག་ནང་ལོགས་འཛིན་བཟུང་བྱས་མ་ཚད་པའི་ཕྱི་ལོགས་ཀྱི་རྒྱ་རིགས་ཡང་རྒྱ་ནག་གཞུང་དང་བསམ་ཚུལ་མ་མཐུན་མཁན་དེ་ཚོ་ཕྱི་ལོགས་ཀྱི་ས་ཐོག་ནས་ཕར་འཛིན་བཟུང་བྱས་པ་དེ་འདྲས་ཡོང་གི་ཡོད་པ་དེ་འདྲས་རྒྱ་ནག་གི་ཕྱོགས་ཀྱི་གནས་ཚུལ་དེ་ཚོ་བཀོད་དང་བོད་ཀྱི་ནང་ལོགས་ལ་གང་བྱུང་འཛིན་བཟུང་བྱས་པའི་གནས་ཚུལ་དེ་ཚོའི་སྐོར་ལ་ཞིབ་ཕྲ་ཡང་ག་འདྲས་བཀོད་གནང་ཡོད། འདུག་བོད་ནང་ལོགས་གང་བྱུང་འཛིན་བཟུང་བྱེད་ཡ་དེ་ང་ཚོས་ག་དུས་ཡིན་ནའི་དོ་སྣང་བྱེད་བསྡད་ཡ་ཅིག་རེད། ད་རེས་དོན་དུ་ལྷག་པར་དུ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་གི་འཁྲུངས་སྐར་སྐབས་དུས་དུས་ཚོད་དེ་ག་དུས་རྒྱག་དུས་ཙམ་པ་འདི་རྦད་ཨ་ནི་འཛམ་གླིང་བུ་ནས་སྐད་གྲགས་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད་པ། དགུང་ལོ་6ནས་ད་ལོ་23འགྲོ་གི་ཡོད་རེད། ཡང་སྲིད་དང་ཁོང་ནང་མི་ལྷན་རྒྱས་ཚོ་ག་པར་ཡོད་མེད་ཤེས་ཀྱི་ཡོད་མ་རེད་པ། སྟོན་ཡོད་མ་རེད་པ། ད་ལོ་ར་བྱས་ན་ཕྱི་སྲིད་ལས་ཁུངས་ཀྱི་ཕ་གིའི་ཨ་ནི་རྒྱལ་སྤྱིའི་ཨ་ནི་Religious Freedom ཡོད་རེད་པ། ཆོས་དད་རང་དབང་གི་འགན་འཛིན་གྱི་Ambassador དེ་སྐུ་ཚབ་བཞེས་མཁན་ཅིག་ཡོད་རེད་པ། ཁོ་རང་གིས་ཡང་ཡིག་ཆ་བཏོན་གནང་འདུག་ག་པཎ་ཆེན་རིན་པོ་ཆེ་ཡང་སྲིད་དེའི་སྒང་དེ། སྤྱི་ཡོངས་ནས་ང་ཚོས་དེ་ད་ལྟ་དཔེར་ན་2008ཀྱི་བོད་ནང་ལོགས་ལ་ཨ་ནི་གྱེན་ལངས་ཆེན་པོ་ཡོང་པའི་སྐབས་སུ་གི་མི་འཛིན་བཟུང་བྱས་པ་ཡིན་དུས་ད་ལྟ་ཡིན་ནའི་ལོ་འདི་ག་ཕྱིན་ནས་ག་པར་ཡོད་པའི་གནས་ཚུལ་མ་ཤེས་ཡ་དེ་འདྲས་མང་པོ་ཅིག་ཡོད་རེད་པ། དེ་ཚོའི་སྙན་ཐོ་དེའི་ནང་ལོགས་དེ་ནས་ཨ་ནི་ཁོང་ཚོ་དེ་འདྲས་བཀོད་གནང་ཤག་ལགས་སོ། ད་ག་ནང་བཞིན་ད་བཙོན་ཁང་ནང་ལོགས་ལ་ཡ་མི་འཛིན་བཟུང་བྱས་པའི་རྗེས་ལ་ཡ་ད་རྒྱ་ནག་གཞུང་གི་ཁྲིམས་དང་མཐུན་པའི་ཐོག་ནས་ག་ཟེར་ནང་མི་ཚོ་ལ་བརྡ་ལན་སྤྲད་ཡ། དངོས་གནས་བྱས་ན་ཁོང་ཚོའི་ཁྲིམས་ནང་ལ་ཆུ་ཚོད་24ནང་ཚུད་ལ་ནང་མི་ཚོ་ལ་ཡ་བརྡ་ལན་སྤྲད་དགོས་ཡ་སོགས་བཀོད་ཡོད་པ་ཡིན་ནའི་བོད་ནང་མི་འཛིན་བཟུང་བྱས་པའི་གནས་ཚུལ་དེ་ཚོའི་སྐབས་སུ་ནང་མི་ཚོས་མ་ཤེས་པ། འདི་འདྲའི་སྐོར་ལ་ཡ་ད་གནས་ཚུལ་ཡང་མང་པོ་ཅིག་བཀོད་འདུག་ཨ་ལ་བསྟན་ཆོས་ལགས་ཡིན་པ་ཡིན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ད་ནམ་རྒྱུན་བོད་ནང་ལ་བཙོན་པ་གློད་གྲོལ་བཏང་བ་དང་། བོད་ནང་ལོགས་ཀྱི་ག་ཟེར་རེད་ད། བཙོན་ཁང་ནང་ནས་མྱངས་ནས་ད་མགོ་ལོག་འཇིགས་མེད་ལགས་དང་དོན་གྲུབ་དབང་ཆེན་ལགས་དེ་ཚོ་མང་པོ་ཅིག་ལ་འབྲེལ་བ་གནང་བྱས་གནས་ཚུལ་མཁྱེན་གྱི་ཡོད་རེད་པ། དེ་ཚོའི་སྐོར་ལ་སྙན་ཐོའི་ནང་བཀོད་པ་དང་ཁོང་ཚོས་གསུངས་པ་དེ་ཚོ་ཏག་ཏག་ག་འདྲས་ཡོད་དགོས་ཡོད་ན། རེད། ཏན་ཏན་རེད། ད་ལྟ་ཁོ་རང་ཚོ་མཉམ་དུ་བཀའ་མོལ་ཞུ་དུས་ཙམ་པ་ཧ་ལས་པའི་གི་ཁྲིམས་དང་ག་གེ་མ་བརྩིས་བྱས་ནས་རྒྱ་མི་བོད་ཀྱི་དཔེར་ན་དོན་གྲུབ་དབང་ཆེན་ལགས་ཁ་སང་བཀའ་མོལ་ཞུ་དུས་ཙམ་པ་ཁོ་རང་ར་བྱས་ན་ཏུས་ལམ་ཁ་སྒང་དེ་ནས་འགྲོ་གི་འགྲོ་གི་ རྒྱུ་མཚན་ཅི་ཡང་མེད་པ་ཡ་འཛིན་བཟུང་བྱས། ཨ་ནི་དེ་ནས་རྦད་མནར་གཅོད་བཏང་དང་མ་བཏང་མི་རྦད་མི་ལས་མི་གི་མི་ལ་བརྩི་ཡག་གི་མེད་པའི་གནས་སྟངས་ཀྱི་དེ་འདྲས་ཀྱི་འོག་དེ་ནས་རྦད་གནས་ཚུལ་དེ་འདྲས་བྱུང་གི་ཡོད་རེད་པ། ཨ་ནི་ཁོ་རང་ར་བྱས་ན་ཁྲིམས་ཀྱི་འགྲོ་སྟངས་འདི་ཚོ་ཁོང་ཚོས་ཀྱི་མ་ཤེས་པ་རེད་མི་འདུག་ག་བྱས་ནས་ཁོ་རང་ར་བྱས་ན་དང་པོ་འཛིན་བཟུང་བྱས་ཉི་མ་37ནང་ལོགས་མ་གཏོགས་ཉར་ཆོག་མེད་པ་འདྲ་འདུག་ཨ། ཁོ་རྒྱ་མི་གི་ཁྲིམས་ཀྱི་དེ་བུ་དེ་ནས་བྱས་ཙང་ཁོང་ཚོས་ཀྱི་ཉི་མ་37གྱི་གཞུག་གུ་ཁོ་རང་ལ་ད་ད་རེས་ཁྱེད་རང་གློད་ཡག་རེད། ཨ་ནི་ཁོ་རང་འདུག་སེ་མ་ཅིག་དུག་ལོག་དེ་ཚོ་བརྗེ་པོ་རྒྱབ་བཅུག་བྱས་བཙོན་ཁང་ནས་མ་ད་ག་འདྲ་ཡིན་ན་གློད་ཡག་ཡིན་ན་བསམ་བྱུང་། འདུག་སེ་མ་གློད་འགྲོ་དུས་མ་ག་དགོང་དག་དེ་ལ་ཡང་ཉེན་རྟོག་པ་མོ་ཊ་གཞན་པ་གི་སྒུག་ནས་ད་ག་རང་ཡང་གློད་པའི་རྣམ་པ་རེ་ཞིག་སྟོན་པ་མ་གཏོགས་ད་ག་རང་འདུག་སེ་ཕར་ཁྲིད་འགྲོ་གི་ཡོད་རེད་པ། བྱས་ཙང་ཁྲིམས་དང་སྒྲིག་འཛུགས་མེད་པའི་གི་གནས་སྟངས་བུ་དེ་ནས་གསལ་པོ་རེད་བསམ་གྱི་འདུག་དེ་ཚོ་མནར་གཅོད་བཏང་སྟངས་ད་ག་ནང་བཞིན་དཔེར་ན་ཕ་གིའི་རང་ལུས་མེར་སྲེག་གི་གནས་ཚུལ་དེ་ཚོ་བྱུང་དུས་ཙམ་པ་རང་ལུས་མེར་སྲེག་བཏང་མཁན་གྱི་ནང་མི་ཚོ་ལ་ཨ་ནི་དཔེར་ན་རང་ལུས་མེར་སྲེག་བཏང་པའི་གི་གནས་ཚུལ་བཀྲ་ཤིས་རབ་བརྟན་ལགས་རང་ལུས་མེར་སྲེག་2016གི་སྤྱི་ཟླ་12པའི་ནང་ལོགས་བཏང་དུས་དེའི་གནས་ཚུལ་དེ་ཕྱི་ལོགས་ལ་བཏང་ཡིན་པ་རེད་ཟེར་བྱས་ནས་ཡང་མི་འཇུས་བྱས་ནས་ཟླ་བ་གཅིག་རིང་ག་གནས་ཚུལ་ག་གེ་མེད་པ་ཨ་ནི་ཕ་གིའི་མནར་གཅོད་བཏང་ཨ་ནི་མར་ཐོན་ཡོང་དུས་ཙམ་པ་སྔོན་མ་ཡར་ཁྲིད་ཡག་གི་མི་ཕྱེད་ཀ་ཅིག་སླེབས་བྱས་ནས་མར་བཏང་གི་ཡོད་རེད་པ། དེ་ནང་བཞིན་ཕ་གིའི་རང་ལུས་མེར་སྲེག་བཏང་པའི་གནས་ཚུལ་གཞན་པ་ད་ལྟ་སྙན་ཐོ་འདི་ནང་ལོགས་བཀོད་བཞག་རྒྱུ་གཅིག་དེ་ཨ་ནི་2017སྤྱི་ཟླ་3པའི་ནང་ལོགས་རྐང་ཚ་ཁུལ་ལ་རང་ལུས་མེར་སྲེག་བཏང་གནང་དུས་ཙམ་པ་ཨ་ནི་མེར་སྲེག་བཏང་མཁན་ཁོ་རང་ནི་ཨ་ནི་འདས་གྲོངས་ཕྱིན་ཡོད་མེད་ཧ་མ་གོ་བྱས་སྨན་ཁང་ལ་ཞུ་གཏུག་རྒྱབ་ག་ཕེབས་འདུག་ནང་མི་དེ་ཚོ་ཡང་ཉེས་རྡུང་བཏང་བས། ཁྲིམས་འགལ་བའི་ལས་ཀ་དེ་འདྲ་བྱས་པ་དེ་ཚོའི་སྙན་ཐོ་འདི་ནང་ལོགས་ལ་གསལ་པོ་བྱས་ནས་བཀོད་བཞག་ངས་སྙན་ཐོ་གཅིག་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ཁ་ཅིག་ནི་ངས་ཁ་སང་འདི་ག་རེ་ཟ། སྐུ་མདུན་བཀའ་སློབ་རྙིང་པ་ཞིག་ཉན་བསྡད་ཡོད་རེད་བ། སྐུ་མདུན་ནས་བཀའ་གནང་བའི་ལོ་ཁ་ཤས་ཅིག་ཉན་བསྡད་ནས་ད་ལོ་བཅུ་གྲངས་ཉན་ག་དུས་རེད་དུས་རེད། ཁྱེད་ང་ཚོ་འཐབ་རྩོད་ཀྱི་ལས་འགུལ་བྱེད་མཁན་དེ་ཚོ་བོད་ནང་ལོགས་ལ་ད་ང་མནར་གཅོད་བཏང་གི་ང་ཚོ་སྡུག་པོ་བཏང་གི་ང་ཚོ་འདི་བཏང་གི་འདི་གཅིག་པོ་མ་ཡིན་པ་གནས་ཚུལ་ག་རེ་ག་རེ་བྱེད་ཐུབ་ཞིབ་ཚགས་པོ་བྱས་ནས་བཤད་ཐུབ་མཁན་འབད་བརྩོན་བྱེད་དགོས་རེད། ཨ་ནི་འདི་དཔེར་ན་ཨ་རི་གི་ཕྱི་སྲིད་ལས་ཁུངས་ཀྱིས་ཨ་ནི་བཏོན་བཞག་པའི་ཡིག་ཆ་དེ་ཚོའི་ནང་ལོགས་ག་རེ་ཡོད་པ་དེ་ཚོ་ང་ཚོའི་བོད་པ་ཚོས་ཀྱི་དོ་སྣང་བྱས་བྱས་ནས་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ལགས། ལགས་སོ། ད་སྙན་ཐོ་དེ་ནང་རང་ལུས་མེར་སྲེག་ཆ་བཞག་པ་ཡིན་ན་2017གྱི་ནང་ལོགས་ལ་ད་ཁྱོན་མི་ལྔ་ཙམ་བྱུང་བ་དང་ཁོང་ཚོའི་ལོ་རྒྱུས་དེ་ཚོའི་ཞིབ་ཕྲ་ཅིག་བཀོད་གནང་འདུག་དེ་ཚོ་ལ་ད་སྙན་ཐོ་དེ་ནང་ལ་ཡ་དོན་ཚན་ཞིབ་ཕྲ་མང་པོ་ཞིག་འདུག་དེ་ལས་ད་དེ་ནང་ནས་ཡང་དོན་ཚན་གཅིག་དེ་ལ་ཡ་བོད་མི་ཚོ་ལ་འགྲོ་སྐྱོད་རང་དབང་མེད་པ་དང་ཨ་ནི་ཕྱི་རྒྱལ་གྱི་གསར་འགོད་པ་ལ་སོགས་པ་སྐད་ཆ་བཤད་པ་ཡིན་ན་ཨ་ནི་ཁྲིམས་འགལ་ལ་བརྩིས་བྱས་ཡང་ག་ཚོད་རེད་འཛིན་བཟུང་བཀག་ཉར་བྱས་ཡ་དཔེར་ན། བཀྲ་ཤིས་དབང་ཕྱུག་ལགས་སྐད་ཡིག་གི་ལས་འགུལ་སྤེལ་མཁན་ཁོ་རང་གི་གནས་སྟངས་དེ་ཡང་དེ་ནང་གཅིག་བཀོད་གནང་འདུག་འདུག་དེ་ནང་ལོགས་ལ་བོད་ནང་ལོགས་ལ་གནས་ཚུལ་ཨ་ནི་གསར་འགོད་པའི་ལས་ཀ་དང་དེ་འདྲས་སྒང་དེ་ལ་གནས་ཚུལ་བྱེད་ས་མེད་པའི་ཁོར་ཡུག་མེད་པའི་གི་དེ་གསལ་ཐག་ཆོད་ཅིག་དེ་ནང་ལོགས་བཀོད་འདུག་ཨ་ནི་དེའི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་པ་སངས་གསུངས་པ་ནང་བཞིན་ཡར་མར་འགྲོ་སྐྱོད་ཀྱི་རང་དབང་མེད་པ་དེ་འདི་ཨ་མི་རི་ཀ་གི་ཁོར་ཡུག་གི་ད་ལྟ་བོད་པའི་གནས་ཚུལ་འགྲོ་བསྡད་ཡ་ཆབ་སྲིད་ཀྱི་ལས་འགུལ་ནང་ལོགས་ལ་དེའི་འབྲེལ་བ་ཞིག་ཆགས་མེད་འགྲོ་བསམ་གི། ཞོར་གཅིག་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཀ་ཤུགས་ཆེན་པོ་གཅིག་དེ་ཨ་ནི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་གཅིག་ཡོད་རེད། བོད་མི་Reciprocal Access to Tibet བྱེད་བཞིན་བོད་ནང་ལོགས་ལ་ཨ་ནི་ཨ་མི་རི་ཀའི་མི་སེར་དེ་ཚོ་ཕར་ཚུར་འགྲོ་ཡག་གི་ཐོབ་ཐང་འདི་འདྲ་མཉམ་མེད་པ་འདི་གཅིག་པ་བཟོ་གི་ཡོད། བྱས་ཙང་ཐོབ་ཐང་བོད་འདི་ནང་ལོགས་ལ་ཨ་མི་རི་ཀ་མི་སེར་སྤྲོ་འཆམ་ལས་ཡུལ་སྐོར་སྤྲོ་འཆམ་ཡིན་ནའི་འགྲོ་ཡག་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་ཨ་མི་རི་ཀ་གི་གཞུང་འབྲེལ་གྱི་མི་སྣ་ཚོས་བོད་ལ་བཏང་གི་ཡོད་མ་རེད། ད་ག་ནང་བཞིན་བོད་པ་ཨ་མི་རི་ཀ་མི་སེར་ཆེན་སྤུན་ཀྱག་ཐུག་ག་འགྲོ་ཡ་ཡིན་ནའི་ཏག་ཏག་བཏང་གི་ཡོད་མ་རེད། འདི་ཚོ་ཡིན་ནའི་རྒྱ་མི་མི་སེར་དེ་ཚོ་ཨ་རི་ནང་ལོགས་ལ་ཚུར་ག་པར་འགྲོ་འགྲོ་ག་རེ་བྱེད་བྱེད་ཡོད་དུས་ཙམ་པ་འདི་འདྲ་མཉམ་དགོས་འདུག་འདིའི་གྲོས་ཆོད་དེ་ཡི་འགྲོ་བསྡད་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ཡང་ཁོ་རང་ཚོ་འདི་གི་འདི་བུ་དེ་ལས་དོ་སྣང་དེ་མང་ང་གནང་ཡ་དེ་དེའི་མེད་འགྲོ་བསམ་གི། དེ་ལས་ང་གཅིག་དེའི་ཞུ་ཆུ་ཆུ་ད་ལྟ་མནར་གཅོད་སྒང་དེ་ལ་བཀའ་མོལ་གནང་དུས་ཙམ་པ་ཨ་མི་རི་ཀ་ནང་ལོགས་ལ་ཁྲིམས་ཡིག་ལོ་གཉིས་འགྲོ་གི་ཡོད་རེད། Global Magnitsky Act བྱས་བྱས་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་མི་སྣ་མནར་གཅོད་བཏང་མཁན་གྱི་མི་སྣ་དེ་ཚོ་ཨ་མི་རི་ཀ་ལ་ཨ་ནི་ཡོང་ཡག་བཏང་རྒྱུ་ཡོད་མ་རེད། གཞུང་གིས་འདི་གི་ཐོ་འདི་བུ་ལ་མི་མང་པོ་ཅིག་གིས་ མིང་ཐོ་ཡོད་རེད་ཨ་མི་རི་ཀ་གི་ཕྱི་སྲིད་ལས་ཁུངས་ལ། འདིའི་ནང་ལོགས་ལ་ང་ཚོ་བོད་ནང་ལོགས་ལ་ཨ་ནི་བཙོན་ཁང་གི་དཔོན་པོ་ཡར་ཐུག་བྱས་ནས་མནར་གཅོད་བཏང་མཁན། བོད་པ་ཕ་གིར་འཇུས་འཛིན་བཟུང་བྱས་ནས་མནར་གཅོད་བཏང་མཁན་གྱི་མི་སྣ་དེ་ཚོའི་གི་མིང་དེ་ཡར་སླེབས་ཡག་གི་འབད་བརྩོན་ཅིག་བྱེད་བཞིན་པ་བྱེད་བསྡད་ཡོད་རེད་ང་ཚོས། དེ་བུ་དེ་སླེབས་ན་ཨ་ནི་ཁོ་རང་ཚོ་དེ་གས་དེ་ཨ་མི་རི་ཀ་ལ་ཨ་ནི་མནར་གཅོད་བཏང་མཁན་གྱི་མི་སྣ་དེ་ཚོའི་མིང་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་ནང་ལོགས་སླེབས་སོང་ན་ཨ་ནི་ཁོང་ཚོ་ཨ་མི་རི་ཀ་ཡོང་ཡག་གི་ཨ་ནི་བི་ཛ་རེད་བ། ད་ཡོང་ཆོག་ཡག་གི་ཆོག་མཆན་མ་སྤྲད་ཡ། ད་ག་ནང་བཞིན་ཨ་རིའི་ནང་ལོགས་ལ་ཨ་ནི་དཔལ་འབྱོར་དང་དངུལ་ཁང་ནང་ལོགས་ལ་དཔལ་འབྱོར་དང་དེ་ཚོ་ཡོད་ན་དེ་ཚོ་ཨ་རིའི་གཞུང་གིས་འཛིན་བཟུང་བྱེད་དགོས་ཡ་དེ་འདྲས་ཀྱི་ཨ་ནི་ཐོ་གཞུང་ཅིག་ཡོད་རེད། དེའི་བུ་དེ་ལ་ང་ཚོ་མི་སླེབས་ཐུབ་ཡག་གི་འབད་བརྩོན་བྱེད་ཡོད། ད་དཔེར་ན་ཨ་ནི་ཡང་ད་ལྟ་བོད་རང་སྐྱོང་ལྗོངས་ལ་སྔོན་མ་མནར་གཅོད་འགན་ཅིག་དབུ་ཁྲིད་བྱེད་མཁན་རེད་བ། དེང་སང་ཤིན་ཅང་སླེབས་འདུག་ཨ། ཁྲེན་ཅན་གོ། ཁྲེན་ཅན་གོ་ཁོ་རང་འདྲ་པོ་ཅིག་ཡིན་ན་དེ་འདྲས་ཀྱི་ཐོ་གཞུང་སྒང་ལ་ཡིན་གཅིག་མིན་གཅིག་སླེབས་དགོས་པ་རེད་བསམ་གྱི་འདུག་རེད་བ། དེ་འདྲས་སྒང་དེ་ལ་ཡང་ང་ཚོས་ཀྱི་ཨ་ནི་ཞུ་གཏུག་རྒྱབ་བྱས་འབད་བརྩོན་བྱས་བྱས་ནས་ག་རེ་བྱེད་ཡ་དོ་དེ་ཚོ་ཡིན་ང་ཚོ་ལམ་ཁ་གཅིག་རེད་བསམ་གྱི་འདུག་དེ་སྒང་དེ་ལ་གནས་ཚུལ་དེ་ཚོ་ཡར་ཐོན་དུས་ཨ་ནི་དེ་ཚོའི་རྐྱེན་གྱིས་ཨ་ནི་དེ་ཚོ་ཞུ་གཏུག་རྒྱབ་ས་དེ་ཚོ་ཐོན་ཡོང་གི་རེད་བ། དེའི་སྐོར་ལ་ཡང་ད་ལྟ་ཁ་སང་གཟའ་ལྷག་པའི་ཉིན་ཀ་ཡང་ཨ་མི་རི་ཀའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ནང་ལོགས་ཡོད་ཚོགས་མི་ཇུ་ཌིཐ་ཁོ་ལབ་ཞུ་བ་ཁོ་རང་གིས་ཆེད་མངགས་ཁྲེན་ཅན་གོ་ད་དམིགས་བསལ་གྱི་ཨ་མི་རི་ཀའི་ནང་ཡོང་མ་ཆོག་པའི་དེ་ནང་ལ་བཅུག་དགོས་མིང་འདོན་གནང་བ་དེ་འདྲ་བྱུང་སོང་ང་། ད་ད་ག་ནང་བཞིན་རྒྱ་ནག་གཞུང་ནས་ཡང་ད་བོད་དང་ཤིན་ཅང་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཤུགས་ཆེ་བཏང་གི་ཡོད་པའི་སྐོར་ལ་ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་སྐུ་ཚབ་འགན་བཞེས་བཞིན་པ་ཇོན་སོ་ལི་ཝན་གྱིས་ཡང་གཏམ་བཤད་དེ་འདྲ་ཞིག་གནང་ཤག་དེ་གསན་རོགས་གནང་། China continues to spread the worst features of its authoritarian system, including restrictions on activists, civil society, freedom of expression, and the use of arbitrary surveillance. The absence of an independent judiciary, the government's crackdown on independent lawyers, and tight controls on information undermine the rule of law. We're particularly concerned about the efforts of Chinese authorities to eliminate the religious, linguistic, and cultural identities of Uyghur Muslims and Tibetan Buddhists, as well as restrictions on the worship of Christians. ལགས། ད་བསྟན་ཆོས་ལགས། འགྲོ་བ་མིའི་ཐོབ་ཐང་སྙན་ཐོ་ཡིན་ནའི་འདྲ། ཨ་མི་རི་ཀའི་སྲིད་གཞུང་ནས་ནམ་རྒྱུན་ཐུགས་སྣང་གནང་བཞིན་པའི་གནས་ཚུལ་སྐབས་སུ་ཡིན་ནའི་འདྲ། ད་བོད་དང་ཤིན་ཅང་དེ་རྒྱ་ནག་གི་མིང་མཛད་ཀྱི་ཡོད་པ་ད་ང་ཚོས་འདུག་སེ་ལྟ་ན་ཆེ་ཤོས་དེ་ཆགས་འགྲོ་གི་འདུག་ཨང་། ད་བོད་སྐོར་ལ་དེང་སང་ཉེ་ཆར་ད་ཞེ་དྲག་ཤུགས་ཆེན་པོ། དཔེར་ན་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་སྐབས་སུ་ལ་ད་ཕྱོགས་ག་ས་ག་ནས་ཨ་མི་རི་ཀའི་གཞུང་འཛིན་ལྷན་ཁང་ཕྱོགས་ག་ས་ག་ནས་ཐུགས་སྣང་ཅིག་གནང་སོང་། དེ་ཚོ་གང་ག་ད་རྣམ་པ་ཚོས་ཀྱི་ནམ་རྒྱུན་ནས་རྒྱུན་དུ་ལས་འགུལ་ཤུགས་ཆེན་པོ་ཞིག་གནང་གི་ཡོད་ཙང་གྲུབ་འབྲས་རེད་བསམ་གྱི་འདུག་ད་ད་རིང་གི་ད་དུས་ཚོད་ཞེ་དྲག་མི་འདུག་སྙན་ཐོ་དེའི་བརྒྱུད་ནས་ད་དུང་མུ་མཐུད་ནས་ད་འབད་བརྩོན་གནང་དགོས་ཡ། ད་རྣམ་པ་ཚོས་ཐུགས་སྣང་གནང་དགོས་ཡ་གི་འཆར་གཞི་ར་ཡང་གཞན་པ་དེ་འདྲ་ག་རེ་ག་རེ་ཡོད། རེད། དེའི་བུ་དེ་ནས་ང་ཚོས་ཨ་རིའི་ནང་ལོགས་ལ་གནང་ཡ་མང་པོ་ཡོད་རེད་བསམ་གྱི་འདུག་དཔེར་ན་ཆོས་དད་རང་དབང་ཁང་དེ་ཡིན་ན་རེད་བ། ཨ་ནི་རྒྱ་ནག་གཞུང་གིས་ཨ་ནི་སྤྲུལ་སྐུ་ཡང་སྲིད་འཚོལ་ཡག་གི་ལམ་འདི་སྒང་དེ་ལ་ཡང་གནོན་ཤུགས་སྤེལ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འདི་ར་ཅིག་ཡིན་ན་ད་རེས་གྲོས་ཚོགས་ནང་ལོགས་ལ་ཁ་སང་རང་ད་རང་ད་ཅི་རང་གསར་འགྱུར་ནང་ལོགས་བཏོན་གནང་སོང་བ། འདི་བུ་དེ་འདི་གནང་མཁན་གྱི་གྲོས་ཚོགས་འཐུས་མི་ཨ་ནི་བགྲེས་པ་སེ་ནེ་ཊར་ལེ་ཧི་བྱས། ཨ་ནི་ཁོ་རང་ཚོ་བཞི་ཙམ་གྱིས་འདི་གནང་འདུག་ག་སེ་ནེ་ཊར་ལེ་ཧི་ར་ཅིག་ན་ཁོ་རང་ལ་ཕྱག་ལས་གནང་མཁན་བོད་པའི་ཕོ་གསར་ཉི་མ་ལགས་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་འདི་སྒང་ལ་ཐུགས་ཁུར་ཞེ་དྲག་བཞེས། བྱས་ཙང་བོད་པའི་གི་ཨ་རིའི་ནང་ལོགས་ཡོད་མཁན་བོད་པ་ཚོས་ཀྱི་སོ་སོའི་གི་གཞུང་དང་སོ་སོའི་གི་ཨ་ནི་འདི་དེ་མི་སེར་བྱས་བསྡད་དུས་ཙམ་པ་དེའི་བརྒྱུད་བྱས་ནས་ཨ་ནི་བརྒྱུད་ལམ་འདིའི་སྦུག་དེ་ནས་བོད་པའི་གི་འདི་སྒང་དེ་ལ་དོ་སྣང་སླེབས་ཡ་དང་ལས་འགུལ་སླེབས་ཡ་དང་དེ་འདྲའི་སྒང་ལ་མང་པོ་འབད་བརྩོན་བྱེད་ཡ་ཡོད་རེད་བསམ་གྱི་འདུག་ལགས་སོ། ལགས་སོ། ཐུགས་རྗེ་གནང་། བསྟན་ཆོས་ལགས། ད་ང་ཚོ་དུས་ཚོད་ད་ག་རྫོགས་སོང་། ང་ཚོས་ད་ལྟ་ཁོང་ལ་ཡ་བཅར་འདྲི་ཞུ་ས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་སྐུའི་ཚ་མོ་བསྟན་ཆོས་རྒྱ་མཚོ་ལགས་རེད། ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ་རྒྱ་གར་དང་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་གནང་གི་ཡོད་པ་དེའི་ཐོག་ལ་རེ་བ་དང་གྲུབ་འབྲས། ཡང་རྒྱ་ནག་གི་འབྲེལ་བའི་གནས་སྟངས་དང་བོད་དོན་ལ་ཕན་གནོད་སོགས་ག་འདྲ་ཡོང་གི་ཡོད་མེད་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། ད་རིང་གི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།